ནི་བོད་མིའི་གཏམ་རྒྱུད་ཀྱི་ལེ་ཚན་Let's Talk ཞེས་པ་དེ་ཨ་ནི་བརྙན་གཟིགས་གཟིགས་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐོག་མ་དེ་ལ་ཡ་འདུག་ཞོགས་པ་བདེ་ལེགས་ཞུ་ཡས་བྱས། ཨ་ནི་ད་རིང་དེ་ལ་ཡ་ང་ཚོ་རྒན་འཇམ་དབྱངས་ལགས་ཡོད། ཨ་ནི་ད་དྲི་བ་དྲིས་ལན་འདིའི་སྒང་ལ་ཡ་ད་རིང་ང་ཚོ་གི་ཅིག་ང་རང་ངོས་ནས་ཡིན་པ་ཡིན་ན་སྒྱུ་རྩལ་དང་དམིགས་བསལ་གྱི་ཨ་ནི་བོད་ཡིག་གི་ད་སྒྱུ་རྩལ། Tibetan Calligraphy སྒང་ལ་ཡ་འདུག་ཅིག་གོ་རྟོགས་དང་དེ་འདྲའི་ཁག་ཁུར་ཅིག་མེད་དུས་ཙམ་པ་ཡ་རྒན་ལགས་ཀྱིས་ང་ཅིག་སློབ་ཕྲུག་ཅིག་ཡིན་བསམ་ནས་ཨ་ནི་འདུག་བཀའ་མོལ་གནང་རོགས་བྱེད་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་དེ་ལ་ཤ་རྒན་ལགས་རྒན་འཇམ་དབྱངས་ལགས་སུ་ཡིན་ན་ལས་སྦྱོར་བ། ངོ་སྤྲོད། ལགས་འོང་། སྔོན་ལ་ཡ་ད་བོད་མིའི་གཏམ་གླེང་གི་ཁྱེད་རང་ཚོ་ལས་འཆར་རྒྱུན་རིང་པོ་ཞེ་པོ་ཅིག་ནས་ཁྱེད་རང་གིས་དཀའ་ལས་བརྒྱབ་ནས་འདུག་གནང་བ་དེ་ལ་ཡ་རྗེས་སུ་ཡི་རང་དང་ག་རེ་ཟེར་དགོས་རེད། ད་བསྟོད་བསྔགས་ཞུ་གི་ཡོད། ཞེ་དྲག་ཡག་པོ་རེད། ད་ག་རེ་ཟེར་དགོས་རེད། མི་རེ་རེ་གིས་ད་བྱེད་ཀྱི་ཡིན་ན་ཞེ་པོ་ཅིག་བྱེད་ཐུབ་ཡག་གི་ནུས་པ་བཏོན་པ་དེ་ཁྱེད་རང་གི་དཔེ་མཚོན་རིང་པོ་ཞིག་རེད་བསམ་གི། ཐུགས་རྗེ་ཆེ་ཞེས་ཞུ་ཡག་བྱས། དེ་ནས་ད་གཉིས་པ་དེ་ལ་ཡ་ད་ངོ་སྤྲོད་བྱས་སོང་དུས་ཙམ་པ་ད་ངོ་སྤྲོད་ད་ལོ་70ལྷག་ཕྱིན་ཚར། ངོ་སྤྲོད་ཞེ་པོ་ཞེ་པོ་ད་བྱས་གལ་ཡོད་མ་རེད། རྩ་བའི་ད་ལྟ་གུ་གུལ་གྱི་སར་ཆི་ཨིན་ཇིན་ནང་ལ་ཡ་འཇམ་དབྱངས་རྡོ་རྗེ་ལྕགས་རི་ཤར་ཟེར་བྲིས་པ་ཡིན་ན་ངས་ལོ་རྒྱུས་ཤོག་གུ་ཕལ་ཆེར་40་50ཅིག་ཡོད་ཀྱི་རེད། ད་ལོ་རྒྱུས་ལོ་རྒྱུས་ཟེར་ནས་ད་ག་རེ་ཟེར་དགོས་རེད། ད་རྒྱ་གར་གཞུང་གི་མངའ་སྡེའི་གཞུང་ཞབས་ཟུར་པ་ཅིག་བྱས་པ་རེད། ལོ་མང་པོ་ཅིག་དེ་ནས་དེའི་རྗེས་ལ་ཡ་ད་བོད་གཞུང་གི་ལོ་12ཙམ་ཅིག་ཞབས་ཕྱི་ཞུས་པ་རེད། ད་དེ་ཞབས་ཕྱི་ཞུས་པའི་གྲས་ལ་རུ་ཕྱིན་རེད་བ། ད་ད་ལྟ་རྒྱ་གར་གཞུང་ག་རེ་ཟེར་དགོས་རེད། མངའ་སྡེ་གཞུང་འབྲས་ལྗོངས་གཞུང་གི་རྒན་པོ་བཟང་ངན་གྲས་ཆགས་བསྡད་ཀྱི་ཡོད། དེ་ནས་ད་སྔོན་མ་བྱས་བྱས་པ་བྱས་པ་དེ་ངོ་སྤྲོད་ད་ཞེ་པོ་བྱས་ནས་ཆོས་སྐད་མ་ད་ད་ལྟ་ག་རེ་རེད་ཟེར་དེ་ད་རེས་དེ་གལ་ཆེན་པོ་རེད་ཅེས་ཆགས་ཀྱི་ཡོད་རེད། ང་ཚོ་ཡིག་གཟུགས་སྒྱུ་རྩལ་དེ་སྐོར་ལ་ཡ་དེ་ཡིན་དུས་ཙམ་པ་ལོ་2010ནས་ཚུར་ཨ་ནི་ལོ་2010ལོ་ལ་ཡ་ངས་ཡིག་གཟུགས་སྒྱུ་རྩལ་གྱི་རིང་པོ་དེ་གཅིག་བྲིས་བྱས་ཨ་ནི་དེ་འཛམ་གླིང་གི་ག་རེ་ཟེར་ཟིན་ཐོའི་ནང་འཁོད་པ་ནས་བྱས་བྱས་ཨ་ནི་དེ་ནས་ཚུར་ད་ཡིག་གཟུགས་སྒྱུ་རྩལ་རང་གི་ཐོག་ལ་ཡ་ཅིག་ད་ལས་ཀ་བྱས་དེ་འདྲ་བྱས་བྱས་འགྲེམས་སྟོན་རེ་བྱས་འདུག་བྱས་བྱས་ད་ད་ལྟའི་སྐབས་འདི་ལ་ཡ་ང་ངོ་སྤྲོད་ཞུས་པ་ཡིན་ན་ད་སྒྱུ་རྩལ་པ་ཅིག་ཡིན་ཞེས་གཅིག་པོ་ལབ་ན་ཕལ་ཆེར་འདི་འཐུས་ཀྱི་ཡོད་ས་རེད་ད། ལགས་ལགས་རྒན་ལགས་ལགས་ཐུགས་རྗེ་ཆེ། ཨ་ནི་ད་འདི་རེད་ཤག་ཡིག་གཟུགས་སྒྱུ་རྩལ་ལབ་དུས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ཡང་ད་རྒན་ལགས་ཀྱིས་2010ནས་བྱས་འདུག་དཀའ་ལས་ཅིག་བསྐྱོན་ཡོད་དེ་ལས་ཡིན་པ་ཡིན་ནའི་ལས་ད་ལྟ་དེའི་སྐོར་ལ་ཡང་ཧ་མ་གོ་མཁན་མང་པོ་ཅིག་འདུག་བསམ་པ་ཡ་ཡིག་གཟུགས་སྒྱུ་རྩལ་ལབ་ན་ག་རེ་རེད་ཅིག་རྒན་ལགས་ཞུ་ཡ་ཡིན། རེད། ད་དེ་དྲི་བ་དེ་ཁྱེད་རང་གི་དྲི་བ་དེ་དཔེ་མ་སྲིད་ཡག་པོ་རེད། མང་པོ་ཅིག་གིས་འདི་ཧ་གོ་གི་མི་འདུག་ཅིག་དེ་བ་ད་ག་ས་ག་ལ་ཡ་ཡིག་གཟུགས་སྒྱུ་རྩལ་གྱི་འགྲེམས་སྟོན་ད་བྱེད་ག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞེ་དྲག་ངས་དེ་གྲ་སྒྲིག་བྱས་ནས་ཤོག་ཟེར་བྱས་སྐད་བཏང་མཁན་ཞེ་དྲག་དཀོན་པོ་རེད་ཅིག་རེད། ད་ཝཱ་ར་ཎ་སི་ལ་ང་ཕྱིན་པ་རེད། ཁོ་རང་ཚོ་སྐད་གནང་སོང་། ཨ་ནི་དགོན་པ་ཁ་ཤས་ཅིག་ལ་ཕྱིན་པ་རེད། ཨ་ནི་ཕྱི་རྒྱལ་ལ་ཡ་ད་མང་པོ་ཕྱིན་པ་རེད། བེང་ཀོག་དུ་བ་ལ་ཕྱིན། ཧོང་ཀོང་དུ་བ་ཕྱིན་པ་རེད། ཨ་མི་རི་ཀ་དང་དེ་ག་ས་ག་ལ་ཡ་སྒྱུ་རྩལ་བྱས་པ་རེད། དེ་ང་ཚོ་བོད་པའི་ཧ་མ་གོ་མཁན་ཚོ་ནི་ཧ་གོ་གི་ཡོད་མ་རེད། སྒྱུ་རྩལ་ཟེར་ན་ག་རེ་རེད། ཡིག་གཟུགས་རེད་ཅིག་རེད། ད་ཡིག་གཟུགས་དེ་ང་ཚོ་མཐོང་མཐོང་པ་རེད་ཅིག་རེད་མང་ཆེ། ཨ་ནི་ཧ་གོ་མཁན་ང་ངོ་ཤེས་མཁན་ཚོ་གིས་ཨོ་ད་ད་འཇམ་དབྱངས་ལགས་སྔོན་མ་ནས་ང་ཚོ་ངོ་ཤེས་ཀྱི་ཡོད་ཟེར་བྱས། ངོ་ཤེས་ཀྱི་ཡོད་ན་ད་ང་ཚོ་བོད་པའི་དེ་གཅིག་རེད་བ། ངོ་ཤེས་ཀྱི་ཡོད་ན་ཨ་ནི་དེ་འདྲ་རེད་ཅིག་རེད་མ་གཏོགས་ཅིག་དམིགས་བསལ་གང་ཡོད་མ་བསམ་པ་དེ་འདྲ་རེད་ཅིག་ཡིན་ན་ད་ཁོ་འདུག་སེ་ལས་བྱས་གང་བྱས་ད་འདུག་སེ་བསྡད་ཀྱི་ཡོད། ད་ཡིན་ན་ཁྱེད་རང་དྲི་བ་དེ་གལ་ཆེན་པོ་ཡིན་དགོས་ཡ་དེ་ང་ཚོ་སྤྱིར་བཏང་ཡི་གེ་ཟེར་ན་ག་རེ་ཟེར་གྱི་རེད་ཟེར་གྱི་རེད། དང་པོ་དེ་ལ་ཡ་དྲི་བ་དེ། ཡི་གེ་ཟེར་དུས་ལམ་སང་བསམ་བློའི་ནང་ལོགས་ལ་ཡ་ཅིག་སྨྱུ་གུ་རུ་ཅིག་དང་ཤོག་གུ་ཅིག་བྱས་སྣག་ཚ་བྱས་བྲིས་ནས་བཞག་པ་དེ་ལ་ད་དེ་ཡི་གེ་རེད་ཟེར་བྱས་ཟེར་གྱི་རེད་མ་གཏོགས་དེ་ལས་ལྷག་གི་ང་ཚོ་འགྲེལ་བཤད་རྒྱག་གི་ཡོད་མ་རེད་བ། ཤེས་དངོས་གནས་བྱས་ན་ཡི་གེ་ཟེར་དུས་ཙམ་པ་ཡིད་ཀྱི་ནང་ལ་ཡ་ཅིག་ག་ཚོད་རྣམ་རྟོག་འཆར་བསྡད་དེ་ལ་ཡ་ཡི་གེ་ཟེར་བྱས་ཟེར་གྱི་འདུག་ཨང་། ཡིད་ཀྱི་དཔེར་ན་བསམ་བློའི་ནང་ལོགས་ལ་ཡ་ཅིག་ད་ཅིག་རྣམ་རྟོག་རྣམ་རྟོག་ཟེར་ནས་ད་ཅིག་ག་རེ་ཡིན་ནའི་ཅིག་འཆར་ཡོང་ནས། དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་བཀྲ་ཤིས་ཟེར་མཁན་ཅིག་ད་བསམ་བློའི་ནང་ལོགས་ལ་ཡ་འཆར་ཡོང་པ་ཡིན་ན་ཁོ་ད་བཀྲ་ཤིས་ཟེར་མཁན་ཚིག་འདི་བསམ་བློའི་ནང་ལ་འཆར་བ་འདི་ཨ་ནི་སོ་སོའི་ག་རེ་ཟེར་དགོས་རེད། རྩ་རླུང་གི་ཐོག་ལ་ཚུར་ཡིད་ཀྱི་ནང་ནས་འཆར་བ་དེ་ཨ་ནི་ལུས་ཀྱི་རྩ་རླུང་ཐོག་ལ་ཚུར་ལེན་བྱས་ཨ་ནི་འདི་རླུང་གིས་གཡོས་བྱས་ཨ་ནི་ཡར་ཕྱིན་བྱས་ཨ་ནི་ཁ་ནས་མར་ཐོན་ཡོང་དུས་ཙམ་པ་ཨ་ནི་ཡི་གེའི་སྒྲ། ཨ་ནི་འདི་ལག་པས་སྨྱུ་གུ་འཁྱེར་ནས་བྲིས་ཡོང་དུས་ཡི་གེའི་གཟུགས་ཟེར། རེད་བ། ཡི་གེའི་སྒྲ་དང་ཡི་གེའི་གཟུགས་གཉིས་ལོགས་ཀ་ཡོང་དགོས་ཡ་དེ་ཆགས་སྟངས་འདི་ཡི་གེ་རང་འདི་དངོས་གནས་བྱས་ན་འདུག་མཐོང་བསྡད་ཡ་དེ་མིན་པ་ཅིག་བསམ་བློའི་ནང་འཆར་བསྡད་ཡ་ཟེར་མཁན་དེ་ཡི་གེ་དགོས་ཡོད་པ་འདི་ཅིག་ཨ་ལས་ཧ་གོ་ཡ་གཅིག་རེད་ཤག་གཉིས་པ་དེ་ལ་ཡ་ད་ཡི་གེའི་གཟུགས་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ཡི་གེའི་གཟུགས་ཟེར་མཁན་དེ་བྲིས་ཡ་དེ་ད་ང་རང་ཚོ་བོད་པ་ཡིན་ན་ཡིན་པ་ཡིན་ན་ད་ཅིག་དབུ་ཅན་དབུ་མེད་དྲུག་རྩ་ད་ཡིག་གཟུགས་སྣ་ཁ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གས་ད་དེ་གས་ཅིག་ག་སོ་གཅིག་ལས་གཅིག་ཡག་ག་དཔེ་སྦྱང་གཞིའི་སྒང་ལ་སྦྱངས་ནས་ དེ་ནས་གསེར་གྱི་བྲིས་འགྱོག་དངུལ་གྱི་བྲིས་འགྱོག་དེ་ནས་གཡུ་བྱུ་རུ་མུ་ཏིག་གི་བྲིས་འགྱོག་ལ་སོགས་པ་ད་ཞེ་པོ་ཅིག་ད་ང་ཚོ་དཔེ་ཕྱུག་པོ་ཞེ་པོ་ཅིག་ཡིག་གཟུགས་དེ་ཕྱུག་པོ་ཞེ་པོ་ཅིག་ཡིན་བསྡད་མཁན་ཅིག་གནའ་སྔ་མོ་ནས་ཡོད་བསྡད་མཁན་ཅིག་རེད་བ། ཡིན་ནའི་འདི་ངའི་བསམ་པ་ལ་ཡ་འདི་ལག་ཤེས་རེད་བསམ་གྱི་ཡོད་རེད། སི་ཀིལ་སི། ཨིན་ཇི་ཐོག་ནས་ཡིན་ན་སི་ཀིལ་སི་རེད། འདི་ཨར་ཊི་རེད་པས་ཟེར་ན་ཨར་ཊི་འདི་ཆགས་ཀྱི་ཡོད་མ་རེད་ད། རེད་བ། སྒྱུ་རྩལ་ཟེར་མཁན་འདི་ཆགས་ཀྱི་ཡོད་མ་རེད་ད། སྒྱུ་རྩལ་ཟེར་མཁན་འདི་བསམ་བློའི་ནང་ད་གིན་ངས་ཞུས་པ་ནང་བཞིན་ཅིག་བསམ་བློའི་ནང་རྣམ་རྟོག་འདི་འཆར་ཡོང་དུས་ཙམ་པ་ཨ་ནི་སྒྱུ་རྩལ་པ་ཁོ་རང་གི་ཨ་ནི་བསམ་བློའི་ནང་ལོགས་ལ་དཔེར་ན་ཆ་བཞག་ན། རྟེན་འབྲེལ་ཟེར་མཁན་ཅིག་བསམ་བློའི་ནང་ལ་འཁོར་བ་ཡིན་ན་ཨ་ནི་རྟེན་འབྲེལ་ཟེར་མཁན་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་བྱས་དེ་འདྲས་ཟེར་བྱས་འདུག་བྱས་བྱས་འགྲེང་བུ་འདུག་ཁྲིད་དགོས་དུས་ཨ་ནི་འདུག་ན་འདུག་བྱས་བྱས་ཨ་ནི་འབྲེལ་ཟེར་དུས་ཙམ་པ་ར་བཏགས་དེ་འདུག་བྱས་བྱས་མར་བྲིས་ནས་ཨ་ནི་པིར་གྱིས་ཨ་ནི་འདུག་བྱས་ཤུགས་ཆེན་པོ་འདུག་བྱས་བྱས་པ་ཡིན་ན་ཨ་ནི་བསམ་བློའི་ནང་ལོགས་ལ་ཡ་ཅིག་མང་པོ་ཅིག་འཆར་བསྡད་པ་ཅིག་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ཡང་ཁོ་འཆར་བསྡད་ཀྱི་ཡོད་རེད། ད་དེ་ཨར་ཊི་རང་ཆགས་ཀྱི་ཡོད་རེད་པ། འདི་ཨ་ནི་མར་བྲིས་ཡོང་དུས་ཙམ་པ། ཨ་ནི་ཁོ་ཡིག་གཟུགས་ཀྱི་སྒྱུ་རྩལ་ཆགས་ཀྱི་ཡོད་རེད་བ། བྱས་ཙང་། སྒྱུ་རྩལ་ཟེར་མཁན་འདི་ད་སྦྱངས་ནས་ད་ཁྱེད་རང་གི་སྒྱུ་རྩལ་འདི་ང་ཚོ་ལ་བསླབ་རོགས་བྱེད་ཟེར་ལབ་པ་ཡིན་ན་སྒྱུ་རྩལ་ཟེར་མཁན་འདི་བསླབ་ཡ་འདི་ཡོང་གི་ཡོད་མེད་ངས་ཧ་གོ་མེད། སྒྱུ་རྩལ་ལག་ཤེས་ཟེར་མཁན་འདི་བསླབ་ཡ་ཡོད་རེད། སི་ཀིལ་འདི་བསླབ་ཡ་ཡོད་རེད་མ་གཏོགས་ཨར་ཊི་ཟེར་མཁན་འདི་ཁོ་རང་ག་ཚོད་སྒྱུ་རྩལ་པ་ཁོ་རང་གི་སེམས་ནང་ལ་འཆར་ཡོང་མཁན་ཅིག་ད་ག་ནང་བཞིན་ཅིག་གི་གཞས་བཏང་མཁན་ཅིག་ཡིན་པ་ཡིན་ནའི་ཁོ་གཞས་ཀྱི་ཚིག་རེ་ཅིག་བསམ་བློའི་ནང་སླེབས་པ་ཡིན་ན་ཨ་ནི་ཁོ་རང་སྒྱུ་རྩལ་པ་ཁོ་རང་རང་གི་བསམ་བློའི་ནང་ལོགས་ད་ཅིག་གདངས་འདི་འདྲས་བཏང་དགོས་འདུག་དེ་ནི་སྐད་ད་ག་ཚོད་ཆེན་པོ་རྒྱག་དགོས་འདུག་ཆུང་ཆུང་བསམ་བློའི་ནང་དང་པོ་ནས་བཙལ་དགོས། བསམ་བློའི་ནང་ལ་སླེབས་ཚར་བའི་ཐོག་ནས་ཨ་ནི་ཁ་ནས་མར་ཡི་གེ་འདི་གི་ད་གིན་སླེབས་བསྡད་རྒྱུ་འདི་ཨ་ནི་སྒྲ་མར་ཐོན་ཡོང་དུས་ཙམ་པ་ཨ་ནི་ཅིག་གཞས་སྙན་པོ་ཞེ་པོ་ཅིག་ཧ་ལས་པའི་ད་ནི་སྒྱུ་རྩལ་བྱས་བྱས་ཁོ་ཀི་རེ་ཊིབ་བྱས་བྱས་འདི་འདྲས་ཆགས་བསྡད་ཡིན། བྱས་ཙང་སྒྱུ་རྩལ་ཟེར་མཁན་འདི་དང་ལག་ཤེས་ཟེར་མཁན་འདི་ལ་ཁྱད་པར་མེད་འགྲོ་བསམ་གྱི་འདུག་དཔེར་ན་ང་ཚོ་བསམ་དུ་བསམ་གོ་གི་ཡོད། དཔེར་ན། ཐང་ག་བྲིས་ཡ་ཅིག་ཡོད་རེད་བ་ད། ལའོ་ལའོ། ཐང་ག་བྲིས་ཡ་དེ་སྒྱུ་རྩལ་རེད་ལག་ཤེས་རེད་ལབ་ཡིན་ན། ད་སྒྱུ་རྩལ་རེད་ལབ་ནས་མ་འགྲིག་ལག་ཤེས་རེད་ལབ་ནས་གཉིས་ཆ་ཡིན་པའི་བཟོ་ཞིག་ཡོད་རེད། དངོས་གནས་བྱས་པ་ཡིན་ན་ངའི་བསམ་པ་ལ་དེ་རིང་ཁ་སང་ཐང་ག་དེ་གའི་མང་ཆེ་དེ་ལག་ཤེས་རེད་བསམ་གྱི་ཡོད་རེད། གང་ཡིན་ཟེར་ན། ད་སྟོན་པ་བཅོམ་ལྡན་འདས་འདུག་བྱས་ཙོག་ཙོག་བྱས་འདུག་བྱས་ཞབས་གཡས་བསྐྱོན་གཡོན་བསྐུམ་ག་རེ་ནས་ཅིག་ཡོད་རེད་ལབ་ཡིན་ན། ཁོ་དེ་ནས་མར་བཤུས་ནས་ཁོ་ཚོན་བཏང་ནས་བྱས་རི་པྲོ་ཌིའུ་སི་བྱས་དེ་དུས་ཙམ་པ་ཁོ་ལག་ཤེས་རང་ཆགས་ཡོད་མ་གཏོགས་སྒྱུ་རྩལ་ཆགས་ཀྱི་ཡོད་མ་རེད་བ། ད་ཡིན་ནའི་དང་པོ་དང་པོ་ཐང་ག་བྲིས་ནས་རྗེ་བཙུན་སྒྲོལ་མ་ག་འདྲས་བཞུགས་ཡོད་རེད་བྲིས་མཁན་དང་པོ་དང་པོ་ཅིག་ད་བླ་མ་ཅིག་བྲིས་ན་ཡིན་ནའི་ད་ཐུགས་ལ་ཡ་ཞེ་པོ་ཅིག་འཆར་བྱས་རེད་བ། ད་སྒྱུ་རྩལ་རང་ཅིག་ཨར་ཊིསི་རང་འཆར་བྱས་ཨ་ནི་དེ་མར་ཁོ་རང་གིས་བྲིས་གནང་བ་ཡིན་ནའི་ཁོ་རང་གིས་ཅིག་ལ་བཀོད་པ་བཏང་པ་དེ་དངོས་གནས་དྲང་གནས་ཨར་ཊི་ཆགས་ཡོད་རེད་བསམ་གྱི་འདུག་ད་དེ་རི་པྲོ་ཌིའུ་སི་བྱས་ཏེ་ཡང་བསྐྱར་ཡང་བསྐྱར་བྱས་པ་དེ་ཨ་ནི་ཨར་ཊི་ཆགས་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་དེ་རིང་ཁ་སང་ཐང་ག་འབྲི་མཁན་ཁ་ཤས་ཀྱིས་ཅིག་སོ་སོའི་འདི་སྒང་ལ་ཡོད་པའི་ཐོག་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་རྒྱབ་ལྗོངས་ཀྱི་མེ་ཏོག་དེ་ཚོ་མི་འདྲ་བྲིས་ཡ་རུ་ཁང་པ་དང་ད་དེ་ཡང་སྒྱུ་རྩལ་ཆགས་ཀྱི་ཡོད་རེད་པ། ད་ལྟ་སྒྱུ་རྩལ་དང་ལག་ཤེས་ཟེར་མཁན་དེ་ཨ་ནི་ངས་དང་པོ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་ཏོག་ཙམ་གསལ་པོ་ཅིག་ཤེས་པ་ཡིན་ན། ཨ་ནི་ཡིག་གཟུགས་དང་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་དེ་ཁོ་རང་བཞིན་གྱིས་མགོ་ཚོས་འགྲོ་གི་རེད་བསམ་གྱི་འདུག་ད་ངས་ད་ལྟ་ཅིག་བཀའ་མོལ་ཞུས་བསྡད་ད་ང་གཉིས་ད་ལྟ་བཀའ་མོལ་ཞུས་བསྡད་ད་ངས་ལས་ཀ་བྱས་བསྡད་དེ་ཡིག་གཟུགས་ཀྱི་སྒྱུ་རྩལ་རེད། ཡིག་གཟུགས་ད་དབུ་ཅན་འབྲི་མཁན་གྲུབ་མཐའ་འབྲི་མཁན་མཁས་པ་དེ་མང་པོ་ཡོད་རེད། དེ་ཡོད་དུས་ཙམ་པ་དེ་ཡིག་གཟུགས་ཀྱི་ཐོག་ལ་ང་མཁས་པ་བྱས་བྱས་བོད་ཀྱི་ཡི་གེའི་ཐོག་ལ་ཨ་ནི་ཐུ་མི་སམ་བྷོ་ཊའི་སྔོན་ལ་ཡི་གེ་ཡོད་རེད་ཡོད་མ་རེད་ད་ཅིག་བྱས་དེ་འདྲ་ང་དེ་གཏིང་རིང་པོ་དེ་འདྲ་འགྲོ་གི་མེད། ཡིག་གཟུགས་ཅིག་ཡོད་རེད་བ། ཡིན་ནའི་སྒྱུ་རྩལ་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ད་ལྟ་མི་འདུག་སྐབས་གཅིག་ལ་དྲུང་པ་རིན་པོ་ཆེ་གིས་ཀོ་ལོ་ར་ཌོ་ལ་ཏོག་ཙམ་ཞིག་གནང་ཤག་དེ་ནས་ད་སྐྱབས་སི་ཏུ་རིན་པོ་ཆེ་རེད། ད་ག་ནང་བཞིན་ཅིག་ཀརྨ་པ་རེད། ཁོང་རྣམ་པ་ཚོ་གིས་ཏོག་ཙམ་ཏོག་ཙམ་ད་གནང་ཤག་ད་ཁོང་རྣམ་བླ་མ་ཚོ་རེད་བ། བླ་མ་ཚོ་གིས་ད་དེ་ག་སོག་རེད། བྱིན་རླབས་ཡོད་ཙང་ཁོ་བྷ་རཤ་དེ་ཡག་པོ་ཞེ་དྲག་བྲིས་མ་གནང་བ་ཡིན་ནའི་ཌི་ཝའིན་བྷ་རཤ་རྩ་ཆེན་པོ་སོང་ཙང་ཁོ་རྩ་ཆེན་པོ་ཆགས་འགྲོ་གི་རེད་བ། ད་ང་ཚོའི་བཟོ་འདྲ་བྱས་པ་ཡིན་ན་ཁོ་ཡང་ངས་ད་གིན་ཞུས་པ་ནང་བཞིན་ཅིག་གི་ཡིག་གཟུགས་ཀྱི་ག་སོག་རེད། ལག་ཤེས་འདི་སི་ཀིལ་འདི་ཡང་སྦྱང་དགོས་ཀྱི་འདུག་ངས་དང་པོ་འདི་སྦྱངས་ན་ཨ་ནི་རྩལ་འདི་དང་དེ་གཉིས་བརྡབས་ཡིན་ན་ཨ་ནི་ཞེ་པོ་ཅིག་སྙིང་རྗེ་པོ་ཆགས་ཡག་གི། འོ་དེ་འདྲས་ཅིག་ད་ངས་ངོ་སྤྲོད་ཞུས་པ་ཡིན་ན་ཡི་གེའི་ངོ་སྤྲོད་འདི་ཨ་ནི་ངས་གལ་ཆེན་པོ་ཅིག་རེད་གསུངས་འདུག་ངས་དང་པོ་དེ། ལགས་ལགས། ཐུགས་རྗེ་ཆེ་རྒན་ལགས། དངོས་གནས་འགྲེལ་བཤད་ཟབ་ཅིང་རྒྱས་པ་གནང་སོང་། ད་འདི་ནས་ད་ལྟ་འདི་རེད་ཤག་ཅིག Tibetan Calligraphy ལབ་ནས་རེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་འདི་རྒན་ལགས་ལ་ཡ་ད་ཅིག་དང་པོ་འདི་བརྗོད་རོགས། ག་ལབ་ཨིན་སི་པི་རེ་ཤན་དང་མ་ཟེར་ན་ད་དེ་འདྲས་ཅིག་ཆེ་བོ་འདུག་སེམས་ལ་འཆར་སྣང་དེ་ག་དུས་བྱུང་ཡིན་ན། ད་དེ་སྔོན་མ་ནས་ཅིག་ཆུང་ཆུང་སྒང་ནས་སེམས་ནང་ལ་འཆར་སྣང་ཡོད་པ་ད་ཅིག་བྱས་ཟིན་དེ་འདྲས་ག་གེ་མ་རེད། མི་ཚེ་ཕྱེད་ཀ་ལྷག་ཅིག་ད་ཕྱེད་ཀ་ལྷག་ཟེར་དགོས་རེད་བ། ད་གཞུང་གི་ཞབས་ཕྱི་ཞུས་བསྡད་པ་རེད་བ། ད་རྒྱ་གར་གཞུང་གི་མངའ་སྡེ་གཞུང་གི་ཞབས་ཕྱི་ཞུས་པ་ཡིན་ནའི་རེད། བོད་གཞུང་གི་ཞབས་ཕྱི་ཞུས་པ་ཡིན་ནའི་རེད། ཁོ་རང་མི་ཞབས་ཕྱི་ཞུས་བསྡད་ཞུས་རེད། ང་རང་ཁོ་རང་ལྷག་བསམ་རྣམ་དག་བྱས། ཞབས་ཕྱི་ཞུས་བསྡད་ཞུ་རིང་ག་དེ་མ་ཡིན་པའི་བསམ་བློ་གཞན་དག་གི་བཏང་ཡ་དེ་མེད་དུས་ད་ཕལ་ཆེར་རྒན་ཡོལ་མ་ཞུས་བར་དུ་ད་ག་རང་གང་བསྡད་པ་རེད་མ་གཏོགས་དེ་ཅིག་ག་སོགས་རེད་སྒྱུ་རྩལ་པ་ཅིག་བྱེད་ཀྱི་ཡིན་པའི་བསམ་བློའི་ནང་ལ་འཁོར་ཡོད་མ་རེད། དེ་ནས་ད་རྒན་ཡོལ་སྔ་སྣུར་ཞུས་ནས་ད་སྔ་སྣུར་རེད། ང་ལོ་ཁ་ཤས་ཤིག་སྔོན་ལ་ཡ་ཞུས་ནས་ཨ་ནི་ཅིག་བལ་ཡུལ་ལ་ཡ་ང་ད་ཅིག་ལས་ཀ་ཅིག་ལ་ཡ་ད་ག་སོགས་རེད་ཅིག་ནང་པ་བལ་ཡུལ་ནང་པ་དང་དེ་འདྲས་ཀྱི་ཆེད་དུ་ང་ཚོ་ལས་ཀ་ཅིག་ལ་ཡ་འགྲོ་དགོས་འདུག་ཞེས་ཅིག་སྐབས་དེ་དུས་བཀའ་གནང་ཨ་ནི། ཉམས་ཞིབ་བྱེད་ག་ད་བོད་གཞུང་གི་གཞུང་ཞབས་མ་རེད་དེ་ཡིན་ནའི་ཅིག་ད་ཕ་གི་ཡ་ལས་ཀ་དང་འབྲེལ་བ་ཡོད་པ་ཅིག་འགྲོ་ན་ཡག་པོ་འདུག་ཅེས་ང་ཕྱིན་ཅིག་ཕ་གི་དེ་ཅིག་ལོ་ཕལ་ཆེར་ལོ་དྲུག་བདུན་ཅིག་བསྡད་མེད་འགྲོ་བལ་ཡུལ་ལ་ཡ། དེ་ཞོར་རིང་ག་ལ་ཡ་ད་བསམ་བློ་ཅིག་བཏང་ཅིག་རྒྱལ་བ་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བ་དེ་ཚོ་ད་མི་རེ་རེ་གི་ད་ཁྱེད་རང་གི་དེ་ལས་འཆར་བཙུགས་པ་ནང་བཞིན་ཅིག་མི་རེ་རེ་ལ་ནུས་པ་རེ་བ་ཅིག་རེ་རེ་ཡོད་རེད་ཅིག་བྱེད་ཡག་འདུག་ཅེས་ཨ་ནི་སོ་སོ་སོའི་བསམ་བློ་བཏང་ཅིག་སྐབས་དེ་དུས་ད་ང་ག་རེ་ཡག་ང་ག་རེ་ལ་ཡག་གི་འདུག་ཅེས་བསམ་བློ་བཏང་ཡིན་དུས་ཙམ་པ་ཨ་ནི། ཆུང་ཆུང་སྒང་ནས་ཡིག་གཟུགས་ཡག་པོ་ཡོད་པ་ཅིག་དང་ཡིག་གཟུགས་ཏོག་ཙམ་ཅིག་ཡག་པོ་མ་རེད། ད་ལྟ་ཡག་པོ་ལབ་ན་སོ་སོ་སོ་ལ་ཡ་ཡིག་གཟུགས་ཨོ་ཙི་ཡོད་པ་རེད་ཟེར་བ་རེད་བ། ད་ཡིག་གཟུགས་ཨོ་ཙི་ཡོད་པ་རེད་ཅིག་ཡིན་དུས་ཙམ་པ་ད་ཡིག་གཟུགས་ཐོག་ལ་ཅིག་བྱས་ཡ་མེད་འགྲོ་ཟེར། ཨ་ནི་དེའི་ཐོག་ལ་ཡ་ཉམས་ཞིབ་བྱས་ཡོང་དུས་ཙམ་པ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་ཚོ་ལ་ཡ་དཔེར་ན་ཨ་ནི་གཞི་ནས་རྒྱ་ནག་གི་ཧྲུའུ་ཧྥང་ཟེར་དུས་ཙམ་པ་དཔེ་ལོ་1200་ལྷག་གི་ལོ་རྒྱུས་ཡོད་བསྡད་མཁན་ད་དེ་དཔེ་གོང་ཆེན་པོ་དང་རྫིག་པོ་ཞེ་པོ་ཅིག་ཡིན་བསྡད་མཁན། ད་ག་ནང་བཞིན་གྱི་ཉི་ཧོང་ལ་ཡ་ཨ་ནི་ཤོ་ཌོ་ཟེར་མཁན་ཞིག་ཡོད་རེད། ད་དེ་དཔེ་ཛེན་མ་སི་ཊར་དེ་ཚོས་དཔེ་ཅིག་ག་སོགས་རེད་པི་རི་གས་ཅིག་བྲིས་ཡོང་དུས་ཙམ་པ་ཧ་ལས་པའི་ད་ཅིག་གཟི་བརྗིད་ཆེན་པོ་ཡོད་བསྡད་མཁན། དེ་བསམ་བློ་བཏང་ཡོང་དུས་ཙམ་པ་ད་ང་ཚོ་བོད་པ་ལ་ཡ་དེ་འདྲ་ཅིག་མེད་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ནམ་བསམ་བསམ་བློ་ཅིག་འཁོར་གྱི་རེད་བ། ད་རང་བཞིན་འཁོར་ཡོང་དུས་ད་དེ་ཁྱད་མཚར། ཁོང་རྣམ་པ་ཚོ་ལས་ནི་ང་ཚོ་ལ་ཡ་ཅིག་ག་སོགས་རེད་ཡིག་གཟུགས་ནི་གནད་འགག་མང་པོ་ཞེ་པོ་ཅིག་འདུག་ད་འདི་ག་རེ་བྱས་ནས་མ་བྱུང་བ་ཡིན་ན་བསམ་བསམ་བློ་འཁོར་ཡོང་དུས་ཙམ་པ་དེ་ནས་ཅིག་ག་སོགས་རེད་དེ་ཡིས་ད་ཨིན་སི་པ་ཡར་སོགས་རེད། ད་འདི་ངས་ཅིག་བྱས་པ་ཡིན་ན་བྱེད་ཡག་འདུག་བསམ་བྱས་ང་ལས་ཀ་ཆུང་ཆུང་དེ་འདྲ་བྱས་ནས་ནི་གལ་ཡོང་ས་མ་རེད། ངས་དང་པོ་ཆེ་ཙམ་ཅིག་བྱེད་དགོས་འདུག་ཟེར་བྱས་འཛམ་གླིང་གི་ནང་གི་རིང་ཤོས་ཟེར་མཁན་དེ་ཅིག་བྲིས་པས་དེའི་རྗེས་ལ་ཡ་ཨ་ནི་གཞི་ནས་ད་ག་སོགས་རེད། ད་བརྒྱུད་རིམ་ག་ས་ག་ཐོག་ལ་ཡ་མི་ཌི་ཡ་ཐོག་ལ་ཡ་ཨ་ནི་གཞི་ནས་ད་Tibetan Calligraphy ཟེར་མཁན་དེ་མིང་དེ་ཨ་ནི་སྐད་གྲགས་ཆེན་པོ་ཅིག་Tibetan Calligraphy ཟེར་མཁན་དེ་ང་རང་གིས་དེའི་སྔོན་ལ་ཡ་ལོ་10་གི་སྔོན་ལ་ཡ་Tibetan Calligraphy ཟེར་ཞེ་པོ་གོ་ཡ་མ་མྱོང་། ཁྱེད་རང་ཚོས་དེ་འདྲ་ཡིན་གྱི་ད་མང་ཆེ། དེའི་རྗེས་ལ་ད་དེ་རིང་ཁ་སང་དཔེར་ན་ཡིན་ན་Tibetan Calligraphy ཟེར་ནས་ཞེ་པོ་ཅིག་གོ་ཡ་ཡོད་དེ་ངས་དེ་དེ་དུས་ཅིག་སྐད་གྲགས་ཆེན་པོ་རེད་འདུག་བྱས། ལྷག་པར་དུ་དེ་ཨ་ནི་བོད་ནང་ལ་ཡ་ཅིག་ཤུགས་ཆེན་པོ་ཅིག་ཕར་དར་བྱས་དེ་འདྲ་ཆགས། དེ་འདྲ་བྱས་བྱས་ཙང་ངས་ག་སོགས་རེད་ཨིན་སི་པ་ཡར་སོགས་རེད་སེམས་འགུལ་ཐེབས་པ་ད་དེ་ང་རང་ཚོ་ལ་ཡོད་བསྡད་མཁན་ཅིག་ཁོ་ཡོད་རེད་པ་སྟོན་མ་ཐུབ་པ་ཅིག་ཕ་གིར་བསྡད་བསྡད་པ་དེ་དེ་བྱེད་ངས་བྱེད་ཐུབ་ས་རེད་བསམ་བྱས། ད་མི་རེ་རེ་ལ་ཡ་འགན་རེ་བ་ཅིག་ཡོད་པ་དེ་ད་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ནས་རིག་གཞུང་སྲུང་སྐྱོབ་ཐོག་ནས་འོ་འདུག་སེ་བྱས་པ་ཡིན། ལགས་ལགས་ཐུགས་རྗེ་ཆེ་རྒན་ལགས། ད་འདི་ཞུ་དུས་ཙམ་པ་ད་ལྟ་ཅིག་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། རིག་གཞུང་སྲུང་སྐྱོབ་ནང་ལོགས་ལ་ཡང་ང་ཚོས་ཀྱི་ད་བོད་པའི་ཡིག་གཟུགས་སྒྱུ་རྩལ་དེ་ག་ག་གལ་ཆེན་པོ་ཆགས་ཡིན་ན། དེ་རེད་ཤག་ང་ཚོས་ག་སོགས་རེད། ངས་ད་གིན་ཞུས་པ་ནང་བཞིན་ཅིག་གི་དཔེར་ན། རྒྱལ་ཁབ་གཅིག་གི་ག་སོགས་རེད། མི་རིགས་ཀྱི་ལོ་རྒྱུས་བཤད་བསྡད་ཡོང་དུས་ཙམ་པ་དཔེར་ན་རྒྱ་ནག་རེ་བཞིན་པ་ཡིན་ན། གནའ་སྔ་མོ་དེ་ནི་དཔེ་མིང་ཌའི་ནེ་སི་ཊིའི་སྐབས་ནས་བྱས་དེ་ནི་གཅིག་གཅིག་ལ་ཡ་དེ་ནི་ང་ཚོའི་ཡིག་གཟུགས་ཀྱི་སྒྱུ་རྩལ་ཡོད་ཞེས་བྱས་ཁོ་ཚོས་ཅིག་བཤད་བསྡད་ཡ་དེ། ཁོ་ཚོའི་གི་ད་ག་སོགས་རེད་ཅིག་མི་རིགས་ཀྱི་སྤོབས་པ་བྱས་ད་མི་རིགས་ཀྱི་ཅིག་ག་སོགས་རེད་ཅིག་ངོམ་ཡ་དེ་དེ་འདྲ་ཅིག་ཡོད་དེ་ངེས་ཅིག་ཡོད་པ་དེ་ལ་ཡ། ང་རང་ཚོ་ལ་ཡ་ད་ཆོས་དང་རིག་གཞུང་དེ་ད་ངོམ་ཡ་ཡོད་རེད་པ། ད་དེ་ལས་ལྷག་གི་དེ་བྱས་གི་ཡོད་མ། ཆོས་དང་རིག་གཞུང་ང་ཚོ་ཡོད་པ་དེའི་ནང་ལོགས་ནས་ཨ་ནི་ད་རིག་གཞུང་རེད་པ་ཅིག་ཡིན་པ་ཡིན་ན་ད་ཡིག་གཟུགས་དེ་དེ་ནང་བཞིན་ཅིག་གི་ང་ཚོ་ལ་ཡོད་དེ་ངེས། དེ་ནང་བཞིན་གྱི་ཚད་བརྒལ་མ་རེད། དེ་ལས་མང་བ་ཡོད་དེ་ངེས། སྐབས་གཅིག་ལ་ཡ་དཔེར་ན་རྒྱ་ནག་དེ་ག་སོགས་རེད། ག་སོགས་རེད། ཧོར་གྱིས་ཟིན་པའི་སྐབས་དེ་ལ་ཡ། མོང་གོ་ལི་ཡན་གྱིས་ཟིན་པའི་སྐབས་ལ་ཡ་ཨ་ནི་བོད་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གདན་འདྲེན་ཞུས་རྗེས་ཨ་ནི་ཁོ་ཚོའི་ཆེད་དུ་ཡི་གེ་བཟོ་རོགས་བྱེད་ཟེར་རྗེས་གདན་འདྲེན་ཞུས་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཧོར་ཡིག་བཟོས་གནང་ཡ། ད་ག་ཚོད་ཅིག་གི་ང་ཚོ་ལ་ཡ་ད་ཅིག་ག་སོགས་རེད། ང་ཚོ་མཁས་པ་དང་ང་ཚོ་ལ་ཡ་མཐོང་དང་དེ་འདྲས་ཡོད་བསྡད་མཁན་ཅིག་ཨ་ནི་ད་དེ་ག་སོགས་རེད། སྡིངས་ཆ་ར་བ་དེའི་སྒང་ལ་ཡ་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་སྡིངས་ཆ་དེའི་སྒང་ལ་ཡ་ཨ་ནི་ཁོང་རྣམ་པ་དང་འདྲ་འདྲ་སླེབས་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། གང་ཡིན་ཟེར་ན་འཛམ་བུ་གླིང་ད་ཚང་མ་ལ་ཡོད་བསྡད་མཁན་དེ་ང་ཚོ་ལ་ཡ་མ་རྩ་ར་བ་དེ་ཚང་མ་ཡོད་བསྡད་མཁན་ཅིག་གིས་དེ་སྒང་སླེབས་མ་ཐུབ་པ་དེ་ཡ་སྐྱེལ་མ་ཐུབ་པ་དེ་ང་རང་ཚོའི་ཕྱུག་པའི་བཟོ་ཞིག་ཆགས་ཀྱི་འདུག་བྱས་དེ་ཡིན་དུས་ཙམ་པ་ད་དེ་ག་སོགས་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ནའི་རེད། ད་ག་ནང་བཞིན་གཅིག་གི་གཉིས་པ་དེ་ལ་ཞུས་པ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཐོག་ནས་དཔེར་ན་རྒྱ་ནག་གི་ད་ལྟ་ཡིག་གཟུགས་དེ་ཚོའི་གྲས་དེ་ཨ་ནི་ག་སོགས་རེད་ད། བརྩེ་བ་ཟེར་མཁན་རེད་པ། ཡི་གེ་རེད་པ། དེ་འདྲས་ཁོ་ཚོས་ཅིག་good luck ཟེར་མཁན་རེད་པ། དེ་འདྲས་ཡི་གེ་བྲིས་ནས་ཨ་ནི་ཚང་མའི་ནང་ལ་ཡ་དེ་འདྲས་ཅིག་བསྐོན་ཡག་གི་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ལུགས་སྲོལ་ཞིག་འདུག་པ། ད་ཟ་ཁང་དང་དེ་བ་ག་ས་ག་ཡི་ག་པར་ཕྱིན་པ་ཡིན་ནའི་ཁོ་དེ་འདྲས་ཅིག་མཐོང་ཡག་རེ་ཅིག་ཡོད་ངེས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ངས་འདུག་བསམ་བཏང་ཡོང་དུས་ང་རང་ཚོ་རེ་ཆ་བཞག་པ་ཡིན་ན། འོ་ད་ཚིག་ཞེ་པོ་ཅིག་ད་ཆོས་ཀྱི་ཚིག་གཅིག་ལས་གཅིག་གཏིང་ཟབ་པོ་རྡོག་རྡོག་གཅིག་གིས་ཚང་མ་བཤད་ཐུབ་མཁན་འདྲ་བོ་རེད་པ། ད་ལྷག་པར་དུ་ཅིག་ད་ང་རང་ཚོའི་མིང་ཚང་མ་རེད་པ། ད་མིང་ཚང་མ་བཀྲ་ཤིས་པའི་ཚིག་བཀྲ་ཤིས་བྲིས་པ་ནི་བསྟན་འཛིན་བྲིས་པ་ནི་ཕུན་ཚོགས་ག་རེ་བྲིས་པ་ནི་ཁོ་ཨ་ནི་པི་རི་གས་ཨ་ནི་སྙིང་རྗེ་པོ་བྲིས་པ་ནི་ཁོ་ར་ཕ་རེམ་བརྒྱབ་བཞག་ན་སོ་སོའི་མིང་ཁོ་ཕ་རེམ་བརྒྱབ་བཞག་པ་ཡིན་ནའི་ལས་གཟི་བརྗིད་ཆེན་པོ་ཡོད་ཡག་གི་གཞན་ལས་ལྷག་པའི་ང་ཚོ་ལ་ཡ་དེ་འདྲ་ཡོད་ངེས་ཅིག་ཡིན། དེ་དུས་ཙམ་པ་ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། མདུན་ལ་ཡ་སྟོན་མ་ཐུབ་པ་ཡིན་ན་ང་རང་ཚོ་དེ་ཞིག་ད་ག་རེ་ཟེར་དགོས་རེད། འཐུས་ཤོར་ང་རང་ཚོའི་ཐོག་ནས་འཐུས་ཤོར་ཕྱིན་པ་ལ་ཡ་བསམ་བཏང་ནི། ཕལ་ཆེར་ཁྱེད་རང་གིས་གཟིགས་ཡོད་རྒྱུ་རེད། ང་ད་ག་ས་ག་ལ་ཡ་འགྲེམས་སྟོན་རབ་བྱེད་འགྲོ་ཡིན་དུས་ཙམ་པ་མིང་བྲིས་ཡ་དེ་ཞེ་པོ་ཅིག་དགའ་པོ་བྱས་ནས་མི་ཚོ་གིས་མིང་བྲིས་རོགས་བྱེད་ཟེར་གྱི་རེད་པ། སོ་སོའི་མིང་བྲིས་རོགས་བྱེད། ཁ་སང་ང་ཉེ་ཆར་འབྲུག་ནང་ལ་ཡ་ཐིམ་ཕུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འབྲུག་པ་འབྲུག་ལ་ཡ་འབྲུག་ནང་ལ་ཁོ་ཚོ་ག་རེ་ཟེར་དགོས་རེད། རྫོང་ཁ་དབུ་ཆེན་མ་གཏོགས་ཅིག་ལ་ཡ་དེ་ང་ཚོ་ཁྱུག་རྟགས་དེ་འདྲ་བྲིས་ཡ་གི་ལུགས་སྲོལ་མི་འདུག་བ། མི་འདུག་དེ་ཡིན་ནའི་ཕ་གིར་ཅིག་ག་རེ་ཟེར་དགོས་རེད། ངའི་ཡིག་གཟུགས་བྲིས་ཡ་དེ་མིང་བྲིས་ཡ་དེ་ལ་དགའ་པོ་ཞེ་པོ་བྱས་བྱས་མིང་བྲིས་རོགས་བྱེད་ཟེར་བྱས་ཕ་གིར་ཡ་ཉི་མ་གསུམ་གྱི་འགྲེམས་སྟོན་ནང་ལོགས་ལ་མི་1500་ཙམ་ཅིག་མིང་བྲིས་བཞག་ངས། 1500་ཙམ་མིང་བྲིས་བྱས་ཨ་ནི་དཔེ་མི་རེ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 ་གིས་དགའ་ནས་ཕྱིན་ནས་ད་ངའི་མིང་འདི་ལས་སྙིང་རྗེ་མི་འདུག་ཟེར་བྱས་ཁོ་རང་ཚོ་དགའ་ནས་ཕྱིན་སོང་། དེ་ཡིན་དུས་ཙམ་པ་ད་དེ་ངས་ང་ཚོས་བྱས་པ་ཡིན་ན་གཟི་བརྗིད་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེ་ང་ཚོ་ག་རེ་སོ་སོའི་གི་ནང་ལ་ཡ་དེ་ཡོད་པ་ཡིན་ནའི་ཚིག་དེ་བལྟས་པ་ཡིན་ནའི་ལས་སེམས་ལ་ཡ་འགུལ་སྐྱོད་ཐེབས་ཐུབ་ཡ། ཅིག་སོ་སོའི་རིག་གཞུང་ཐོག་ནས་དེ་ངོམ་ཐུབ་ཡ། དེ་འདྲ་ཞིག་མང་པོ་ཅིག་རེད་བསམ་གྱི་འདུག་ངས་བསམ་པ། ལགས། ད་འདི་ཞུ་དུས་ཙམ་པ་ཡ་རྒན་ལགས་ཀྱིས་ད་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་དེ་གི་ཡང་ཅིག་ང་ཚོའི་རིག་གཞུང་སྒང་ལ་ཡ་བོད་པ་མ་ཡིན་པའི་མི་མང་པོ་ཅིག་དེའི་སྒང་ལ་ཡ་ཚུར་འདུག་སེ་འཁྱེར་ཡོང་པའི་ཨ་ནི་དེ་འདྲ་འགྲོ་ཅིག་ཡིན་ས་རེད། ད་འདི་སོང་དུས་ད་ལྟ་རྒན་ལགས་ཀྱིས་ཅིག་ཡིག་གཟུགས་སྒྱུ་རྩལ་བྲིས་པའི་སྐབས་སུ་རེད་བ། ཅིག་དེའི་ནང་ལ་སྒྲིག་གཞི་དང་དེ་འདྲ་ཅིག་གལ་ཡོད་ན་ལ་ཡང་འོ་དེ་འདྲ་དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་འདྲ་གི་གལ་ཡོད་ན། ད་སྒྲིག་གཞི་ཟེར་ནས་དེ་འདྲ་རེད། ག་རེ་ཟེར་དགོས་རེད། ང་རང་ཚོའི་ཡིག་གཟུགས་ཀྱི་ད་སྒྱུ་རྩལ་གྱི་རྣམ་པ་ལ་ཡང་བྲིས་ཡོད་དུས་ཙམ་པ་དཔེར་ན་ཆ་བཞག་ན་དབུ་ཅན་རེད་པ་བྱས་པ་ཡིན་ན། ད་དབུ་ཅན་དེ་ངས་སྒྱུ་རྩལ་གྱི་རྣམ་པ་ལ་བྲིས་ཤེས་ཀྱི་མི་འདུག་གང་ཡིན་ཟེར་ན། དབུ་ཅན་ཁོ་ད་ཡི་གེ་ཁོ་བཟོ་ལྟ་ཁོ་ར་གཏན་འབེབས་བྱས་པའི་བཟོ་ལྟ་ཅིག་ཡོད་རེད་བ། བཟོ་ལྟ་བྱེད་དུས་ཁོ་ད་སྒྱུ་རྩལ་ཡིན་ཟེར་གྱི་རྐང་པ་རིང་པོ་རེ་འདི་བྲིས་མགོ་ཐུང་ཐུང་རེ་འདི་བྲིས་ཀྱི་བསྡད་པ་ཡིན་ན་ཨ་ནི་ཁོ་ཡང་ཏག་ཏག་བསྡད་ཀྱི་མི་འདུག་བ། དབུ་ཅན་རེད་པ་བྱས་པ་ཡིན་ན། ད་ག་ནང་བཞིན་དྲུག་རྩ་ཡི་ད་ག་རང་རེད། ཅིག་ད་ཏོག་ཙམ་ཏོག་ཙམ་མི་འདྲ་རྐང་པ་རིང་པོ་ཐུང་ཐུང་རེ་འདི་ཚོན་མི་འདྲ་མི་འདྲ་བྱས་ཆོག་གི་རེད། ཡིན་ནའི་ང་ཚོ་རྒྱ་ནག་གི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཁོ་རང་ཚོ་སྒྲིག་འཛུགས་ཤིག་འདུག་བ། སྒྲིག་འཛུགས་འདི་ནང་ལ་ང་ག་རེ་ཟེར་དགོས་བསྡད་ཡག་ཐུབ་ཀྱི་གང་ཅི་ལོ་1200་ལྷག་ཙམ་ཅིག་ཁོ་ཚོས་འདི་ག་རེ་ཟེར་དགོས་རེད། དེའི་ཐོག་ལ་ཡ་ལས་ཀ་བྱས་པའི་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཁོ་དཔེ་དེ་བཟང་ས་ལ་ང་ཚོས་ལྟ་ན་སྐྱོན་གང་མི་འདུག་ཟེར་གྱི་འདུག་ད་དེའི་ནང་ལ་ཡིན་པས་ན་ཁོ་སྣག་ཚ་ནག་པོ་གཅིག་པོ་མ་གཏོགས་ཅིག་ཚོན་བཏང་ཡག་གི་ཚོན་བཏང་ཅིག་ད་བྱས་པས་ན་ཡང་ང་ཅིག་ལྷབ་ལྷུབ་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ལྟར་ཡིག་རྩལ་རང་བྱེད་མཁན་ཡིན་པས་ན་ཁོ་ནག་པོ་རང་བྲིས་དགོས་ཡ་ཡིན་དུས་ཙམ་པ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་དྲུག་རྩ་དང་དབུ་ཅན་དང་ད་ག་ནང་བཞིན་ཅིག་དབུ་མེད་ནང་ལ་ཚུགས་རིང་དང་ཚུགས་ཐུང་ཚུགས་མ་འཁྱུག་དེ་ཚོའི་བཟོ་འདྲ་ཅིག་ལ་ངས་ཡང་བཟོ་ལྟ་གང་བྱུང་མང་བྱུང་བཟོ་གི་མེད། ད་ཁོ་ད་གིན་ནས་ཞུས་པ་ནང་བཞིན་ལག་ཤེས་ཁོ་སྦྱངས་ནས་སྙིང་རྗེ་པོ་སྤུས་དག་པོ་བྲིས་ཡ་ཁོ་གཅིག་བྱས། མ་གཏོགས་ཅིག་སྒྱུ་རྩལ་གྱི་རྣམ་པ་དེ་འཁྱུག་རང་རེད། འཁྱུག་དེ་ད་སྒྱུ་རྩལ་གྱི་རྣམ་པ། གང་ཡིན་ཟེར་ན་ཁྱེད་རང་གཟིགས་པ་ཡིན་ན་སྔས་མའི་ད་བོད་ཀྱི་ཡི་གེ་རྙིང་པ་དེ་ཚོ་གཟིགས་པ་ཡིན་ན་འཁྱུག་དེ་གས་འདུག་གཟིགས་ཡོང་དུས་ཙམ་པ་ཡི་གེ་ཁོ་ར་ལ་ཡང་མཇལ་བ་དང་ནམ་རྒྱུན་ཨོ་ད་དེ་ད་ཞྭ་སྒབ་པ་གི་ཕྱག་གཟུགས་རེད། དེ་ནི་རྩིས་དཔོན་ལུང་ཤར་གྱི་ཕྱག་གཟུགས་རེད་ཞེས་ཡི་གེ་ལ་གཟིགས་ནས་བྲིས་མཁན་དེ་གི་ག་རེ་ཟེར་དགོས་རེད། ངོ་ཤེས་ཐུབ་ཡ་དང་བྲིས་མཁན་དེ་གི་རྣམ་པ་མཚོན་ཐུབ་ཡ་དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་ད་དེའི་ནང་ལ་ཡ་ཨ་ནི་སྒྱུ་རྩལ་ཡོད་པ་ཅིག་ཁོ་རང་གི་སེམས་ཀྱི་ནང་གི་སྒྱུ་རྩལ་དེ་མར་མཐོང་ཡོང་དུས་ཙམ་པ་ང་ཚོ་ཨོ་ལེ་ད་དེ་ཅིག་ཅིག་ད་གཞན་ང་ཚོས་དཔེར་ན་དབུ་ཅན་ཧ་ལས་པའི་ཡག་པོ་ཡོད་པ་ཡིན་ནའི་ད་དེ་ཅིག་ཅིག་ཅིག་བྲིས་པའི་དབུ་ཅན་རེད་ཟེར་ལབ་ཡ་དེ་ཁག་པོ་འདུག་བ། རེད་བ། བྱས་ཙང་དབུ་མེད་རེད་ཚུགས་བྱས་ཙང་དབུ་ཅན་ག་རེ་ཟེར་དགོས་རེད། འཁྱུག་དེ་ལ་ཡ་ཨ་ནི་ཅིག་པི་རི་གས་བྲིས་པ་ཡིན་ན་ད་ཁོ་བཟོ་ལྟ་ཡག་པོ་སྙིང་རྗེ་པོ་དེ་ཡོད་ཡ། བྱས་ཙང་ངས་སྒྲིག་འཛུགས་ཟེར་ནས་ད་ངས་ད་ལྟ་བར་དུ་བྱས་ཡ་དེ། སྒྱུ་རྩལ་གྱི་རྣམ་པ་བྱེད་དུས་ཙམ་པ་འཁྱུག་དེ་རང་འདུག་བྱས་པ་ཡིན། གཞན་དག་དེ་ཚོ་ཡག་པོ་སྦྱངས་ནས་ད་ཡང་ཁོ་ར་ཁོ་ར་ཡི་གེ་ཡག་པོ་ཡོད་དགོས་ཡ་དེ་སྙིང་རྗེ་པོ་མཐོང་དགོས་ཡ་ད་དེ་གས་ཅིག་སྒྲིག་འཛུགས་གཏན་འབེབས་བྱས་པའི་སྒྲིག་འཛུགས་ཡོད་རེད་བ། དེ་ནང་ལ་ཡོད་པ་ནང་བཞིན་བྱས། ཡང་མིང་ཅི་ལྟར་བྲིས་དུས་ཙམ་པ་པི་རི་གས་དཔེ་ཁོ་ཁ་ཐུག་ཁོ་ར་བསམ་བློའི་ནང་ལོགས་ལ་ཡ་ཅིག་སྒྱུ་རྩལ་རང་གི་རྣམ་པ་ཞིག་བྲིས། ཁ་ཤས་བྱིའུ་འདྲ་པོ་མཐོང་མཁན་རེད་བ། ཁ་ཤས་ཅིག་ག་རེ་ཟེར་དགོས་རེད། ཅིག་ཤིང་སྡོང་འདྲ་པོ་མཐོང་མཁན་འདྲ་པོ་ཟེར་མཁན་དེ་ཚོ་ད་སྒྱུ་རྩལ་གྱི་རྣམ་པ་རེད་བ། འོ་འདུག་སེ་བྱས་ཡོད། ལགས་ལགས་ལགས། ད་ ད་འདི་གསུང་དུས་ཙམ་པ་ཡང་ད་ལྟ་རྒན་ལགས་ཀྱིས་འདི་ཡིག་གཟུགས་སྒྱུ་རྩལ་འདི་བྲིས་པའི་སྐབས་སུ་རེད་བ་ལ། ཡང་ཅིག་སྨྱུ་གུའི་རིགས་ག་འདྲས་བེད་སྤྱོད་བཏང་གི་ཡིན་ན། ད་སྤྱིར་བཏང་གི་ཡིག་གཟུགས་གཞན་དག་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། སྨྱུ་གུ་རང་ནམ་རྒྱུན་གྱི་སྨྱུ་གུ་ཡོད་རེད་པ། ནམ་རྒྱུན་གྱི་སྨྱུ་གུ་ད། ད་ཡིན་ངས་གཅིག་ཞུ་འདོད་བྱུང་། དཔེར་ན་ཆ་བཞག་པ་ཡིན་ན། འཛམ་བུ་གླིང་ལ་ཡང་ཁོ་རང་ཚོ་དེང་སང་གི་ཟེར་སྲོལ་རེ་གཅིག་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། འཛམ་བུ་གླིང་ནང་1960ཙམ་ཨ་ནི་འདི་སླེབས་འདུག་བ། ག་རེ་ཟེར། བོལ་པེན་དང་ཌོཊ་པེན། 60སྔོན་ལ་ད་མེད་པ། མེད་པ། ང་ཚོ་ཆུང་ཆུང་སྒང་སྣག་ཚ་རང་གི་སྣག་ཚ་བླུགས་ནས་བྲིས་ཡ་དེ་མ་གཏོགས་ཅིག་ལ་བོལ་པེན་དང་ཌོཊ་པེན་ཟེར་མཁན་དེ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཨ་ནི་ཨིན་ཇིའི་ཡིག་གཟུགས། ཧིན་དིའི་ཡིག་གཟུགས། བོད་ཡིག་ཡིག་གཟུགས་སུས་བྲིས་ནས་ཡིག་གཟུགས་ཡག་པོ་བྲིས་ཡ་དང་ཡིག་གཟུགས་ཡག་པོ་མང་པོ་མཐོང་ཡ་ཡོད་ངེས་རེད་པ། དཔེར་ན། ད་དེ་ནས་འཛམ་བུ་གླིང་ལ་ཡ་ཌོཊ་པེན་དང་བོལ་པེན་ལ་འཛམ་བུ་གླིང་ཡིག་གཟུགས་ཚང་མ་ཡལ་བ་རེད་ཞེས་ཟེར་སྲོལ་ཞིག་འདུག་བ། དེ་ཡིན་དུས་ཙམ་པ་བྱས་ཙང་ངས་ཡང་སེ་དེ་ཡིག་གཟུགས་ང་ཚོ་བོད་པའི་ཡིག་གཟུགས་སྦྱང་འདོད་ཡོད་མཁན་དང་ཡིག་གཟུགས་ལ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། ངས་ག་པར་ཕྱིན་པ་ཡིན་ནའི་ཌོཊ་པེན་དང་བོལ་པེན་དེ་སྐུ་མཁྱེན་འདི་གད་སྙིགས་གཡུག་ས་ནས་གཡུག་བཞག་རོགས་ཞེས། དེ་མ་བྱེད་རོགས་ཞེས། སྨྱུ་གུ་རང་གིས་བྱེད་རོགས་ཞེས། སྨྱུ་གུ་རང་གིས་བྱས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོའི་འདི་ཡིག་གཟུགས་ཀྱི་བྲིས་སྟངས་འདི་ནང་ལ་ཡ་མཐེབ་རིས་ཟེར་མཁན་ཅིག་ཡོད་རེད། མཐེ་བོ་གིས་ཚུར་འཐེན་ཡ་ཅིག་མཐེ་བོ་གིས་འདུག་བྱེད་དུས་ཕར་པོ་ཆགས་ཡ་དང་ཁ་ཐུག་མར་བྱས་ན་སྦོམ་པོ་ཆགས་ཡ་དེ། ཨ་ནི་འདི་མཐེ་བོ་གིས་འདི་འདྲས་བྱས་ཡ་དང་སྦོམ་པོ་ཆགས་ཡ་དེ། ཨ་ནི་ཌོཊ་པེན་དང་བོལ་པེན་གྱིས་ཁོས་ག་པར་བྲིས་བྲིས་རེད་མ་གཏོགས་མཐེ་བོ་ལ་ཁྱེད་རང་དབང་གང་ཡང་ཡོད་མ་རེད་པ། བྱས་ཙང་སོ་སོའི་གི་ཡིག་གཟུགས་ཨ་ནི་སོ་སོས་གཅུན་བྱས་སྙིང་རྗེ་པོ་ཡག་པོ་བྲིས་ཀྱི་ཡིན་པ་ཡིན་ན་སྨྱུ་གུ་དེ་གལ་ཆེན་པོ་ཞེ་དྲག་འདུག་ཟེར་བྱས་འདུག་ཟེར། ད་སྒྱུ་རྩལ་གྱི་རྣམ་པའི་སྒང་ཚུར་བཤད་ཡོང་དུས་སྒྱུ་རྩལ་བྲིས་དུས་ཙམ་པ་ད་དཔེ་རིས་རིལ་རིལ་རེད། ལེབ་ལེབ་རེད། ད་གང་བྱུང་མང་བྱུང་རེད། ད་ག་རེ་ཡིན་ནའི་ད་ཁོ་ད་ཨར་ཊི་སི་གི་ཅིག་ཚད་ད་དེ་འདྲས་སྐད་ཡོད་མ་རེད། ཡིན་ནའི་བྱེད་ཡ་དེ་དཔེ་རིས་ཀྱི་དེ་འདྲས་བྱེད་བསྡད་ཀྱི་ཡོད། ད་ཡང་འདི་ནང་ལ་ཡ་སྒྱུ་རྩལ་གྱི་ད་ལྟ་ཁྱེད་རང་གིས་ཕལ་ཆེར་ཤེས་ཡོད་ཀྱི་རེད། ངས་འདི་ནང་གནད་འགག་ར་བ་ཞིག་གཉིས་ཡོད་རེད། གཅིག་འདི་ཆུང་ཆུང་གི་ཡིག་གཟུགས་ཆུང་ཆུང་བྲིས་ནས་སངས་རྒྱས་ཀྱི་སྐུ། དེ་ད་དེ་ཚོའི་གྲས་ནས་ཡང་འདི་རེད། ག་རེ་ཟེར་དགོས་རེད། ང་ཚོ་ཟེར་ན་འདི་རེད་བ། ག་རེ་ཟེར་དགོས་རེད། ཀ་ལམ་ཟེར་གྱི་མ་རེད་པས། ཅིག་སྣག་ཚ་རྨོག་ནས་བྲིས་ཡ་དེ་འདྲ་ཡོད་པ། དེ་འདྲས། ལའོ་ལའོ། དེ་འདྲས་སྣག་ཚ་རྨོག་ནས་བྲིས་ཡ་ད་དེ་འདྲས་ཕ་བོང་དེ་འདྲས་ཡོད། ཆུང་ཆུང་དེ་འདྲས་ཡོད་རེད་བ། ཁོའི་སྒང་སྣག་ཚ་རྨོག་ནས་ཨ་ནི་ཆེ་ཤེལ་གྱི་དེ་འདྲས་བྱས་བྱས་འདུག་ཟེར་བྱས། ཆེ་ཤེལ་གྱི་འདུག་བལྟས་བྱས་ཨ་ནི་ཡི་གེ་བྲིས་ཀྱི་ཡོད་རེད་བ། འོ་དེ་བྲིས་དུས་ད་འདི་ཁོ་སྨྱུ་གུའི་བཟོ་འདྲ་ད་དེ་འདྲས་ཀྱི་བྱེད་ཀྱི་ཡོད་རེད། གཞན་དཔེ་རིས་ཀྱི་འདུག་བྱེད་ཀྱི་ཡོད། ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ད་ལྟ། སྣག་ཚ་འདི་ཆེན་པོ་ཞེ་དྲག་རེད། སྣག་ཚ་འདི་ཡིན་གཅིག་མིན་གཅིག་སྣག་ཚ་ནག་པོ། ནག་པོ་ཡིན་དགོས་ཡ་དེ། དེ་ཉི་ཧོང་གི་ཁོ་ཚོ་གི་དེ་ལུགས་སྲོལ་དེ་ངས་ད་ག་བྱེད་ཀྱི་ཡོད། ཉི་ཧོང་གི་སུ་མི་ཨིང་ཟེར་གྱི་འདུག་སུ་མི་ཨིང་ཟེར་ན་སྣག་ཚ་ནག་པོ་ཟེར་གྱི་ཡོད་ཟེར། གང་ཅི་ཤིང་སྡོང་གི་དེ་ཡོད་རེད་བ། སོ་ལོ་ཡོད་རེད་བ། ཤིང་སྡོང་མི་འདྲ་མི་འདྲ་གི་ཨ་ནི་ནག་པོ་གི་ཚད་མི་འདྲ་མི་འདྲ། ཁ་ཤས་ནག་པོ་ནག་རྐྱང་། ཁ་ཤས་ནག་པོ་ཏོག་ཙམ་དྲག་ག་དེ་འདྲ་བྱས། ཤིང་སྡོང་མི་འདྲ་མི་འདྲ་གི་དེ་ནག་པོ་གི་ཚད་དེ་མི་འདྲ་མི་འདྲ་ཞིག་གང་ལྟར་དུ་སོ་ལོ་དེ་བཟོས་པའི་སྣག་ཚ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་ཀར་བོན་ཟེར་མཁན་དེ་ཨ་ནི་དེ་སྒང་ལ་ཡ་ག་རེ་ཟེར་དགོས་རེད། ད་དེ་ཨིན་ཇི་ནང་ལ་པོ་སི་ཊིབ་ནེ་གེ་ཊིབ་ཟེར་མཁན་ཅིག་ཡོང་བ། ད་དེ་ག་རེ་ཟེར་དགོས་རེད། ཕོ་གློག་དང་མོ་གློག་ཟེར་དགོས་རེད་བ། ད་ཁོ་གཉིས་གཉིས་ཏག་ཏག་མཐུན་བསྡད་ཡོད་པ་ཡིན་ན་ཨ་ནི་གློག་པ་དཔེར་ན་ང་ཚོ་དེ་བི་ཇི་ལིང་གི་སྨན་ཡོད་རེད་བ། བི་ཇི་ལིང་སྨན། བི་ཇི་ལིང་སྨན་དེ་ཀར་བོན་གྱི་ཕོ་ལུད་མོ་ལུད་ཐོན་ཡོང་དུས་ཁོ་བི་ཇི་ལིང་གློག་འབར་ཐུབ་ཀྱི་འདུག་བ། དེ་ནང་བཞིན་ཅིག་གི་དེ་སྣག་ཚ་དེ། སྣག་ཚ་དེ་དེ་འདྲས་ཀྱི་བཟོས་པའི་སྣག་ཚ་དེ་ཨ་ནི་སྒྱུ་རྩལ་པ་ཁོ་རང་གི་སྙིང་རྩ་དེ་བརྟན་པོ་ཡོད་པའི་ཐོག་ནས་ཨ་ནི་འདུག་སེ་བྱས་ག་རེ་ཡིན་ནའི་ཅིག་དཔེར་ན་བྲིས་ནས་སྙིང་རྩ་བརྟན་པོ་ཡོད་པའི་ཐོག་ནས་བྲིས་ནས་ཨ་ནི་བྲིས་མགྱོགས་དེ་ཨ་ནི་བརྒྱ་ཆ་50ཙམ་ཕར་ཆེ་རུ་བཏང་བྱས་འདུག་བལྟས་ནས་འདི་ན་ཁ་ཐུག་འདུག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཁོ་ཚོས་ཟེར་ཡ་རུ་བྱས་པ་ཡིན་ན་ཨ་ནི་ཀ་ལི་གྷ་ར་ཕི་སི་པིག་སི། ཨ་ནི་འདི་ཡི་གེ་འདི་གི་སྐད་ཆ་བཤད་ཀྱི་རེད། ད་གློག་འབར་ཡ་ཚབ་ལ་ཡ་ཡི་གེ་འདི་གི་སྐད་ཆ་བཤད་ཀྱི་རེད། ད་ཡི་གེ་སྐད་ཆ་བཤད་ཡ་དེ་ཡོད་མ་རེད་དེ། ཡིན་ནའི་དེ་འདྲས་བྲིས་མགྱོགས་འདི་དེ་འདྲས་ངས་དེ་འདྲས་ཡག་པོ་ཅིག་བྲིས་མགྱོགས་ཅིག་ཁྱེད་རང་གིས་ཨ་ནི་ཕ་རེམ་བརྒྱབ་ནས་ནང་ལ་བཞག་ཡོད་པ་ཡིན་ན་ཡར་མར་འགྲོ་མཁན་མི་ཚོ་གིས་ཐེངས་མ་གཉིས་ལྟ་གི་རེད། འདུག་གཅིག་བལྟས་ཡང་བསྐྱར་ཐེངས་མ་གཉིས་ལྟ་གི་རེད། གང་ཡིན་ཟེར་ན་ཁོས་མིག་ཚུར་འཐེན་པའི་སྐད་ཆ་རེད་ད། འོ་དེ་འདྲས་ཀྱི་ནུས་པ་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་སྣག་ཚ་དེ་ནག་པོ། ནག་པོ་ཡིན་པའི་ཐོག་ནས་ཁོ་ད་ག་རང་སྔོན་མ་ཡིན་ན་རྒྱ་ནག་གི་སྣག་ཚ་དེ་འདྲའི་དབུར་ཡ་དེ་འདྲ་ཡོད་རེད། ལེབ་ལེབ་དེ་འདྲ་ཡོད་རེད། ད་དབུར་ཡ་དེ་འདྲ་ད་དེང་སང་དབུར་མ་དགོས་པ་བྱས་བྱས་ཁོ་དེ་ན་ཉོ་ཡ་རག་གི་འདུག་བ། འོ་དེ་འདྲས་ཀྱི་འདུག་བེད་སྤྱོད་བཏང་གི་ཡོད། ལགས་ལགས། རྒན་ལགས་ཐུགས་རྗེ་ཆེ། ད་འདི་གསུང་དུས་ད་ལྟ་རྒན་ལགས་ཀྱི་རྒྱབ་ལ་ཡ་ཅིག་བཀལ་བཞག་རྒྱུ་ཞིག་འདུག་བ་ལགས། དེ་ཡིག་གཟུགས་དེ། ཡིག་གཟུགས་ཀྱི་དེ། ད་འདི་འདྲས་ཅིག་བྲིས་ཡ་ལ་ཡ་རྒྱུན་རིང་ལོས་འགོར་གྱི་ཡོད་ན། ད་ དེ་ཡང་ད་དེ་ག་ས་ངས་ད་སྒྲུང་ཧིན་དི་གི་པིག་ཅར་ག་ས་བེ་སྐོབ་ཅིག་ནང་སྒྲུང་ཞིག་འདུག་སྐད་ཆ་དེ་སྙན་པོ་རེད་འདུག་ཁོ་ཧི་རོ་དེ་མོ་ཊ་བཟོ་མཁན་བྱས། ཨ་ནི་ཧི་རོ་ཡིན་དེ་མོ་ཊ་རྫིག་པོ་ཅིག་བཏང་བྱས་ཡོང་བྱས། ཨ་ནི་ཁོའི་རྩ་དེ་ལ་ཡང་མོ་ཊ་དེ་མ་འབབ་བྱས་བསྡད་དུས་ཙམ་པ། ཨ་ནི་ཁོ་བཟོ་རོགས་བྱས་ཟེར། ཨ་ནི་ཁོས་པི་ཀའི་ཧི་རོ་དེ་ཕྱིན་བྱས་ཐོ་བ་ཅིག་ཐག་གཞུས་བྱས། ད་མོ་ཊ་འབག་དང་ཟེར་ནས་མོ་ཊ་འབག་གི་འདུག་ཨ། འབག་ནས་ད་ག་ཚོད་རེད་ཟེར། སྒོར་མོ་100་དགོས་ཟེར། ཐོ་བ་གཅིག་གཞུས་པ་ལ་སྒོར་མོ་100་ག་རེ་བྱས་ནས་ལེན་གྱི་ཡོད་ཟེར་ལབ་དུས་ཙམ་པ། མ་རེད། ཐོ་བ་གཅིག་གཞུས་པ་དེ་ལ་ད་སྒོར་མོ་1་རེད། ག་པར་གཞུ་དགོས་རེད་དེ་ལྟ་ཡ་དེའི་ཆེད་དུ་སྒོར་མོ་99་རེད་ཟེར་གྱི་འདུག་ཨ། ཁོ་དེ་འདྲ་བོ་རེད། བྲིས་ཡ་ལ་ད་བྲིས་ཡ་རང་ལ་ད་ཞེ་དྲག་དགོས་ཀྱི་མ་རེད་དེ། ཡིན་ནའི་བྲིས་སྟངས་འཆར་གཞི་སྦྱོར་བ་དང་བསམ། དང་པོ་དེ་ངས་ད་གིན་ཞུས་པ་ནི་བསམ་བློའི་ནང་ལོགས་ལ་ཡ་འཆར་སྣང་དེ་ག་འདྲས་སེ་སླེབས་དགོས་རེད། དེ་འཆར་གཞི་མར་བསྒྲིགས་གཅིག་བྱས། མཐའ་མའི་དེ་བྲིས་ཡོང་དུས་ཙམ་པ་ཕལ་ཆེར་ཕན་འབྲས་གཅིག་བྱས་ཡ་ལ་ཡ་ཉི་མ་ལྔ་དྲུག་ཅིག་དགོས་ཀྱི་འདུག་ཨ། ལགས་ལགས་ལགས། ལགས་རྒན་ལགས། ད་དེ་གསུངས་དུས་ད་ལྟ་ཅིག་རྒན་ལགས་ཀྱིས་ད་གིན་ཡིག་གཟུགས་སྐོར་ལ་ཡ་ཡིག་གཟུགས་ཀྱི་སྒྱུ་རྩལ་སྐོར་ལ་ཡ་འདུག་གསུངས་ཡོང་དུས་ཅིག་ཉི་ཧོང་དང་རྒྱ་ནག་དང་དེ་འདྲས་ཀྱི་ཅིག་མང་པོ་ནས་ཅིག་ད་ག་ལ་དེ་ནས་ཚུར་ཡག་ག་ཡག་ག་དེ་གའི་བསྒྲུགས་ནས་དེ་འདི་སྐོར་ལ་ཅིག་གསུངས་སོང་། ད་འདི་ལ་དུས་ང་ཚོའི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཡང་ཁོ་ཚོ་དང་མ་འདྲ་བ་དེ་འདྲ་ག་རེ་ཡོད་ན། གཟུགས་ཀྱི་ཆ་ནས་མ་འདྲ་ཅིག་ད་ཡོད་དེ་ཡོད། གང་ཡིན་ཟེར་ན་ང་ཚོས་ག་ཟེར་རེད། ཧ་ལས་པའི་ཡག་པོ་རེད་ཤག་ང་ཚོས་གང་ཡིན་ཟེར་ན་ད་ངས་འདི་འདུག་ཞུས་ན་འགྲིག་གི་ཡོད་ས་རེད། ཕལ་ཆེར་ལོ་ཁ་ཤས་ཅིག་གོང་ལ་ཡ་ངས་ནིའུ་ཡོག་ལ་མ་གིར་འགྲེམས་སྟོན་བྱས་པ་རེད། ནིའུ་ཡོག་ལ་ད་ལྟ་ཨ་མི་རི་ཀར་འགྲེམས་སྟོན་བྱས་པ་དེ་དང་པོ་ཡིན། དེའི་སྐབས་དེ་ལ་ཡ་རི་ཅར་གེར་ཕེབས་བྱས་ས་ག་ཚོད་ནས་ཡ་ཝ་ཤིང་ཊོན་ནས་ཕེབས་བྱས། རི་ཅར་གེར་ཁོ་རང་གི་ནང་ཆོས་གསན་ས་དང་པོ་དེ་ཛེན་མ་སི་ཊར་ཅིག་དེ་ཡིག་གཟུགས་དེ་འདྲས་ལ་ཡ་བྲིས་གནང་མཁན་ཅིག་རེད་འདུག་བ། ཡིན་དུས་ཙམ་པ་ཁོ་རང་གི་དེའི་ཐོག་ལ་ཡ་མཁྱེན་རྒྱ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ངས་རྒྱ་ཡིག་གི་ཡིག་གཟུགས་ཡོད་ད་དེ་ཁ་ལི་ག་སོགས་རེད། དེའི་གྲས་ཧྲུའུ་ཧྥ་དེ་མཐོང་མྱོང་། ཨ་ནི་ཉི་ཧོང་གི་ཤོ་ཏོ་དེ་ངའི་མ་སི་ཊར་གིས་དེ་བྲིས་པ་རེད། ཨ་ནི་ཁྱེད་རང་གི་བོད་ཡིག་གི་དེ་ག་སོགས་རེད། ད་ངས་ཡིག་རྫས་ལབ་གི་ཡོད། ཡིག་རྫས་ཟེར་མཁན་དེ་ཨ་ནི་འདུག་སེ་བྱས་བྱས་བཏང་ཡོང་དུས་ཙམ་པ། ད་ཁྱེད་རང་ཚོ་བོད་ཡིག་གི་དེ་ད་འདི་གས་ལས་ཡག་ག་འདུག་ལབ་ན་ད་ལྟ་ཏོག་ཙམ་ཧམ་པ་འགྲོ་གི་མེད་འགྲོ། གང་ཡིན་ཟེར་ན་ཁོང་ཚོ་ལོ་སྟོང་ཕྲག་སྐད་ཆ་རེད། ཁྱེད་རང་ད་ལྟ་གཞི་ནས་འགོ་བཙུགས་པ་རེད། མ་གཏོགས་ཅིག་ལས་གཞན་ག་ཟེར་རེད་འདུག་ག་རྩ་བ་ནས་མི་འདུག་ཟེར་བྱས་དེ་ལས་གསུངས་སོང་། དེ་ག་ཟེར་འགྲོ་སྟངས་ལ་ཞོར་བ་ཅིག་པི་རི་གི་འགྲོ་སྟངས་སྣག་ཚ་དེ་འཁྱེར་སྟངས་བྲིས་སྟངས་དེ་ཚང་མ། གཟུགས་ཀྱི་ཐོག་ནས་ང་ཚོ་སྙིང་རྗེ་པོ་ཞེ་པོ་ཅིག་ད་བྲིས་ཡ་ཡོད་དེ། ངས་འཁྱུག་འདི་ཞུ་གི་ཡོད། ད་འཁྱུག་འདི་རེད་བ། དཔེར་ན་འཁྱུག་བྲིས་སྟངས་འཁྱུག་སྤྱིར་བཏང་སྨྱུ་གུ་བྲིས་པ་ཡིན་ནའི་ལས་འདི་ནང་ལ་ཡ་ཨ་ནི་ངང་པ་པ་ཕ་འདི་སྔོན་ལ་ཡ་ཕྱིན་སྤུ་གུ་འདི་གའི་དཀྱིལ་དེ་ཕྱིན་ཨ་ནི་ཨ་མ་དེ་ཕྱིན་བྱས་ཨ་ནི་བང་བསྒྲིགས་ནས་ངང་པ་འགྲོ་བ་ནང་བཞིན་འཁྱུག་བྲིས་དགོས་རེད་ཟེར་མཁན་རེད་བ། ཞེ་པོ་དེ་འདྲའི་སྙིང་རྗེ་པོ་དེ་འདྲའི་ག་ཟེར་རེད་འགྲེལ་བཤད་སྐྱོན་འདུག་བ། སྤྱིར་བཏང་འཁྱུག་བྲིས་པ་ཡིན་ནའི། ཨ་ནི་པི་རི་གའི་རྩལ་བཏོན་པ་ཡིན་ན་ད་དེ་ལས་ལྷག་ག་ཡོད་རེད་བ། བྱས་ཙང་གཟུགས་ཀྱི་ཐོག་ནས་དེ་འདྲས་ཡོད་པ་བྱས། ཨ་ནི་དོན་དག་གི་ཕྱོགས་ནས་དེ་གཟིགས་པ་ཡིན་པ་ཡིན་ན་འོ་ད་ཉི་ཧོང་དང་རྒྱ་ནག་ལས་ལྷག་ག་ངས་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ཅིག་ག་ཟེར་རེད་ཆོས་ཀྱི་ཆོས་ཚིག་དེ་ཚོ་དང་མིང་དེ་ཚོ་དང་ད་གཏིང་ཟབ་པོ་ཞེ་པོ་དེ་འདྲས་ང་ཚོ་བྲིས་ཡ་ཡོད་རེད་བ། སུ་ཡིན་ནའི་ད་དེ་གཅིག་གི་ཚིག་རེ་གཅིག་བྲིས་ནས་སོ་སོའི་རྩ་ལ་ཡོད་ནའི་ཡང་སེ་ཡང་སེ་འདི་བལྟས་ནས། ཨ་ནི་སེམས་ལ་ཡ་ག་ཟེར་རེད་བདེ་སྐྱིད་རག་གི་ཡོད་ནའི་རེད། སེམས་ལ་སྤོབས་པ་རག་གི་ཡོད་པ་ཡིན་ནའི་རེད། སེམས་ལ་ཞེད་སྣང་མེད་པ་ཆགས་ཀྱི་ཡོད་ནའི་རེད། གང་ཡིན་ནའི་ད་དེ་འདྲས་ཀྱི་ནུས་པ་ཡོད་མཁན་གྱི་ཚིག་མང་པོ་ཅིག་ནང་པ་སངས་རྒྱས་པའི་ཆོས་ནང་ང་རང་ཚོ་ལ་ཡོད་དེ། ངས་དེ་ཡིན་དུས་ཙམ་པ་ཚད་མཐོ་པོ་ང་རང་ཚོ་ཐོག་ཡོད་ལབ་ནས་ཕལ་ཆེར་ལབ་ཆོག་ཡ་རེད་ཅིག་རེད་ཤག་བསམ་གི་ངས་བསམ་པ། ད་དེ་ནས་འདི་གསུང་དུས་རྒན་ལགས་ཀྱིས་ད་ལྟ་སྒྱུ་རྩལ་གྱི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་དཀའ་ངལ་ཆེ་ཤོས་དང་མ་སོང་ན་དེ་འདྲ་ག་རེ་འཕྲད་ཀྱི་ཡོད། དུས་རྒྱུན་དུ་ད་ཅིག་དེ་བྲིས་པའི་སྐབས་སུ་རེད། དེ་འདྲའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད། ད་དེ་རེད་བ་ག་རེ་ཟེར་དགོས་རེད། དང་པོ་རང་ནས་ད་ང་ཚོ་ཅིག་ང་ཚོ་ཆོས་བྱེད་མཁན་ཆོས་ཏོག་ཙམ་བྱེད་མཁན་ཟེར་དགོས་རེད། ད་དེ་དཔེར་ན་རེ་དོགས་གཉིས་དེ་ཡོད་མ་རེད་བ། རེ་བ་ཡི་ག་གེ་ཡོད་མ་རེད། དོགས་པ་ཡི་ག་གེ་ཡོད་མ་རེད་བ། སོ་སོས་ཤེས་པ་དེ་བྱས་ནས་ཨ་ནི་ག་ཚོད་བར་དུ་འགྲོ་ནས་འགྲོ་ཡ་མ་གཏོགས་ཅིག་ལ་ཡ། ཨ་ནི་རེ་དོགས་གཉིས་དེ་མེད་པ་སོང་ཙང་ཨ་ནི་དཀའ་ངལ་ག་ཡོད་མ་རེད། རེད་བ། ད་ངས་ད་ག་ཚོད་བྱས་ནས་ང་ལ་ཡ་ད་ག་ཚོད་ཅིག་རེ་བ་དགོས་ཀྱི་འདུག་ཟེར་བྱས་ད། དངུལ་ཡིན་ནའི་རེད། མིང་ཡིན་ནའི་རེད། གོ་གནས་ཡིན་ནའི་གང་ཅིག་གི་དེ་འདྲས་ཅིག་རེ་བ་ཡོད་པ་ཡིན་ན་དཀའ་ངལ་མཉམ་དུ་ཡོད་རེད་བ། བྱས་ཙང་རེ་བ་ཁོ་རང་ག་གེ་མེད་ཡོང་དུས་ཙམ་པ་ཨ་ནི་རེ་དོགས་གཉིས་དེ་མེད་ཚར་ན། དཀའ་ངལ་དེ་ཡོད་མ་རེད་ཟེར་བྱས་བླ་མ་ཚོས་གསུངས་པ་ནང་བཞིན་ཅིག་དཔེར་ན་ང་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་དཀའ་ངལ་རིགས་དེ་འདྲ་ག་གེ་འཕྲད་མ་སོང་། ཡིན་ནའི་བསམ་བློའི་ནང་ལོགས་ལ་ཨ་ཙི་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། བོད་ནང་ལ་ཡོད་མཁན་ཚོ་ཧ་ལས་པའི་ཡག་པོ་གནང་གི་འདུག་བོད་ནང་ལ་ད་དེའི་སྔོན་ལ་ཡ་ཝི་ཅེཊ་དང་ང་ཚོ་འབྲེལ་བ་ཡོད་དུས་ཙམ་པ་བོད་ནང་ལ་བོད་རྒྱལ་ཡོངས་ཡིག་གཟུགས་སྒྱུ་རྩལ་ཚོགས་པ་ ཁོ་རང་ཚོ་ཕ་གིའི་གཙུག་རྡོ་དགོན་སེང་སྟག་རྡོ་རྗེ་ལགས་ད་དགོངས་པ་རྫོགས་ཚར་བ་རེད། ཁོ་རང་གིས་ཚོགས་གཙོ་གནང་བྱེད་དུས་དེ་ཚོགས་གཙོ་གཞོན་པ་དེ་དགེ་མང་འཇམ་དཔལ་རེད། ད་བྱས་ཙང་ང་ཚོ་མཉམ་དུ་ཡང་སེ་སྐད་ཆ་བཤད་ནས་ད་ལྟ་མིང་དེ་ཡིག་རྩལ་ཟེར་མཁན་དེ་ང་ཚོས་གྲོས་བསྡུར་བྱས་ནས་ད་མི་ཚོ་གི་ཧྲུའུ་ཧྥ་ཨ་ནི་ཤོ་ཀྲོ་ཞེས་ཚིག་རྡོག་རྡོག་ཅིག་ལབ་ཡ་དུས་ང་ཚོ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཟེར་རིང་པོ་དེ་འདྲ་མ་ལབ་རྡོག་རྡོག་ཅིག་ག་རེ་ལབ་པ་ཟེར་ལབ་པ་ཡིན་ན་ཨ་ནི་བོད་ཡིག་སྒྱུ་རྩལ་ཟེར་མཁན་ཚུར་བསྡུས་པ་ཡིན་ན་ཨ་ནི་ཡིག་རྩལ་ཟེར་ལབ་ན་ཡག་པོ་འདུག་ཟེར་ང་རང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་ངས་ཡིག་རྩལ་ཡིག་རྩལ་ཟེར་བྲིས་དེ་དེ་ད་བོད་ནང་ལ་ཡོད་མཁན་ཁོ་རང་ཚོ་དང་གྲོས་བསྡུར་བྱས་ནས་བྱས་པ་རེད། དེ་ཡིན་དུས་ཙམ་པ་ཕ་ནས་ཕར་ཡག་པོ་ཤར་ད་འདི་ལྗོངས་ངོས་ལ་ཡོད་མཁན་ཚོ་ཏོག་ཙམ་ག་སོང་ར་དོ་སྣང་ཞེ་པོ་ཅིག་ཆུང་ཆུང་རེད། ང་རང་ཚོ་ད་སློབ་གྲྭ་ཡིན་ནའི་རེད་ག་པ་ཡིན་ནའི་དཔེར་ན་ཡིན་པ་ཡིན་ན། བཞི་པའི་30་ཐམ་པ་ལ་ཡ་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཉིན་མོ་བོད་ནང་ལ་ཞེ་པོ་ཅིག་སྲུང་བརྩི་ཆེན་པོ་ཞུས་ཡོད་པ་རེད། བཞི་པའི་30་ཐམ་པ་ག་སོང་ར་དབྱངས་ཀ་མད་30་དང་དབྱངས་བཞི་ཟེར་ཡག་གི་ཆེད་དུ་བཞི་པའི་30་ཐམ་པ་བྱས་པ་རེད་དེ། ད་དེ་ལྗོངས་ངོས་ལ་ཡ་དཔེར་ན་ང་ཚོ་བྱེད་མཁན་དེ་དཀོན་པོ་རེད་ཞུ་བ། ཅིག་དངོས་གནས་བྱས་ན་བཙན་བྱོལ་ནང་ལ་བཞུགས་མཁན་ཚོ་གི་ད་ཅིག་ག་སོང་རེད། བོད་ནང་བཞུགས་མཁན་མཉམ་དུ་ལ་ཡ་གདུང་སེམས་མཉམ་སྐྱེད་ང་ཚོ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། གདུང་སེམས་མཉམ་སྐྱེད་ད་གཞན་དག་གི་མ་རེད་དེ། ཕ་གིའི་ནང་ལ་དེ་ག་ཚོད་ཡག་པོ་གནང་གི་ཡོད་ན་ང་ཚོས་ཅིག་བྱས་ནས་མཉམ་དུ་ཡོད་མདོག་མདོག་རུ་བྱས་ཏེ་ང་ཚོ་ཏོག་ཙམ་རྗེས་ལུས་ཐེབས་ཀྱི་འདུག་བསམ་པ་རེད། ད་འདི་ཅེ་ལེན་ཇི་མ་རེད། ད་ང་རང་བསམ་བློའི་ནང་རེད། ད་ང་རང་སྒེར་མི་གཅིག་ང་གལ་སུ་ཡང་མ་རེད། ད་ལྟ་དེ་ཡིན་དུས་ང་རའི་སྒེར་གྱི་བསམ་བློའི་ནང་རེད། ཁོ་མ་གཏོགས་གཞན་དག་གལ་དེ་རེད་ཞུ་ས་རེད་འདི་གལ་ཡོད་མ་རེད། འོ་དེ་འདྲས་ཅིག་རེད། ལགས་སོ། ད་འདི་གསུངས་དུས་ད་ལྟ་བར་དུ་རྒན་ལགས་ཀྱིས་ཅིག་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེའི་ནང་ལོགས་ནས་རྒན་ལགས་ཀྱི་ངོས་ནས་ཅིག་འོ་ད་འདི་ང་གི་མ་སི་ཊར་པི་སི་ཡིན་ལས། ད་འདི་ངེད་ཀྱི་ད་ག་ལ་ང་རང་ངོས་ནས་ད་སྒྱུ་རྩལ་འདི་དགའ་ཤོས་ཡིན་ལས་ཅོ་རྒན་ལགས་ཀྱི་ཕྱག་ལས་ནང་ལོགས་འདི་འདྲ་ག་རེ་ཡོད། ད་ངས་ལས་ཀ་ཟེར་དུས་ཙམ་པ་ད་ལྟ་ད་རྒན་ཡོལ་ཞུས་ཚར་ན། མང་པོ་ཅིག་དོ་སྣང་གནང་ཡོད་ཀྱི་མ། ང་ལས་ཀ་གཉིས་ཡོད་རེད། ད་ངས་ཡིག་གཟུགས་སྒྱུ་རྩལ་ཅིག་དང་ཨ་ནི་ག་སོ་རེད། མི་སྐྱ་ཕོ་མོ་ལ་ཆོས་སྤེལ་ཡག་གི་ལས་ཀ་ཅིག་ངས་བྱེད་ཀྱི་ཡོད་རེད། ད་དེ་ད་གཙོ་བོ་དེ་ང་རང་གི་ཁྱིམ་ཚང་རེད། ངའི་ད་སྤུ་གུ་དེ་བ་ནིའུ་ཡོག་ལ་ཡ་ཐུབ་བསྟན་དང་ཨ་ནི་ཕུན་ཚོགས་པད་མ་ཆོས་སྒྲོན་ཅིག་ཁོང་ཚོ་གི་ཡོད་རེད་བ། དེ་ཁོང་ཚོ་ཁྱིམ་ཚང་གིས་ང་ལ་ཡ་དེ་རྒྱབ་སྐྱོར་བྱས། ཨ་ནི་ང་རང་ཚོ་ཧ་རུ་བུ་རུ་བྱས་བྱས་དཔེར་ན་འབྲས་ལྗོངས་ནང་ལ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་མཐུན་པ་ནང་བཞིན་ཅིག་གི་མི་སྐྱ་ཕོ་མོ་གི་ཆོས་ཚོགས་ལྷ་བཙུན་ཆོས་ཚོགས་ཟེར་མཁན་ཅིག་སོ་སོའི་ནང་ལ་བཙུགས། སོ་སོའི་ནང་ལ་ཡ་བཙུགས་ནས་ད་དེ་ཆོས་ཚོགས་དེའི་ནང་ལོགས་ལ་ཡ་ཡུལ་མི་དང་བོད་མི་མཉམ་དུ་ལ་ཡ་ཨ་ནི་ཡི་གེ་བསླབ་བྱས། ཨ་ནི་དཔེ་ཆ་ཀློག་ཡ་བྱས་བྱས་ནས་ད་ལོ་བདུན་ཕྱིན། དེ་ནང་ལ་ཡ་སློབ་དཔོན་གཉིས་གཅིག་གཉིས་ཅིག་ལ་ཡ་གསོལ་ཕོགས་དེ་སོ་སོ་ཕུལ། མི་ཚོ་ནས་དངུལ་མ་ལེན་པ་བྱས། འོ་འདུག་སེ་བྱས། ད་ལྟ་བར་དུ་ལོ་བདུན་བརྒྱད་ཅིག་ནང་ལ་ཡ་ཕལ་ཆེར་ཁོང་ཚོ་གི་ད་མང་ཆེ་ད་ནང་གི་ཨ་མ་དེ་འདྲ་རེད། ཕལ་ཆེར་80་ཙམ་ཅིག་གིས་ད་ལོ་ལྟར་ཟླ་བ་རྟག་པར་རེ་བཞིན་ཚེས་པ་8་ལ་ཡ་སྒྲོལ་ཆོག་བཏང་ཡ། དེ་ནས་25་ལ་ཡ་མདོ་མང་གཏེར་གསར་གྱི་གཅོད་བཏང་ཡ། འོ་དེ་འདྲ་བོ་ཅིག་ད་འདི་ལ་ཡ་དཔེ་བལྟས་ནས་འདི་ཡག་པོ་འདུག་ཟེར་ནས་འབྲས་ལྗོངས་ས་ཆ་གཞན་དག་ལ་བཙུགས་བྱས། ད་ལྟ་བར་དུ་ཅིག་ལ་ཕལ་ཆེར་ཚོགས་པ་བརྒྱད་དགུ་ཅིག་བཙུགས་ནས་ད་ད་ལྟ་མི་300་ཙམ་ཅིག་ལྷག་ཅིག་གིས་ད་ད་ལྟ་ཟླ་བ་ཟླ་བ་ཟླ་བ་ལ་ཆོས་བྱས་ཡ་དེ་ད་དེ་འཕེལ་འགྲོ་གི་འདུག་ག་ས་ག་ལ་འཕེལ་འགྲོ་གི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ན་མི་སྐྱ་ཕོ་མོ་ལ་ཡ་ཆོས་སྤེལ་ཡ་དེ་གལ་ཆེན་པོ་འདུག་ཟེར་མཁན་དེ་ཡང་ངའི་ལས་ཀ་རབ་གཅིག་རེད། ངས་ད་ཞོར་ལ་ཞུས་པ་ཡིན་ན། ལས་ཀ་སོང་ཙང་ང་ཡིག་གཟུགས་གཅིག་པོ་བྲིས་མ་བསྡད་བྱས་དེ་ལས་ཀ་ཅིག་གཉིས་པ་དེ་ལ་ཡ་ད་མ་སི་ཊར་པི་སི་ཟེར་ནས་རེ་རེ་བྲིས་ཚར་ཡོང་དུས་ཙམ་པ་དང་པོ་བསམ་བློའི་ནང་ལ་ཡ་འཆར་ནས་ཨ་ནི་འཆར་བ་དེ་མར་བསྡད་བྱས་ཨ་ནི་དཔེ་བྲིས་ནས། བྲིས་ཚར་ནས་ཨ་ནི་དང་པོ་དང་པོ་ཧ་ལས་མཁན་དེ་སོ་སོ་རེད། སོ་སོ་ཧ་ལས་བྱས་ཨ་ཙི་དེ་འདྲ་སྙིང་རྗེ་པོ་དེ་འདྲ་ངས་བྲིས་པ་ཡིན་ན་བསམ་ས་རེད། ཁོ་མ་སི་ཊར་པི་སི་རང་ཆགས་བསྡད་ཀྱི་ཡོད། ཡིན་ནའི་ངས་ད་ལྟ་འདི་ཅིག་ཞུ་འདོད་ཅིག་བྱུང་། ལོ་ཁ་ཤས་ཅིག་སྔོན་ལ་ཡ་ང་བོད་ལ་ཕྱིན་པ་རེད། ང་དང་ངའི་སྐྱེ་དམན་ང་གཉིས་བོད་ལ་ཅིག་ཕྱིན་བྱས། ད་ས་ཆ་གཅིག་ལ་ད་ལྟ་ས་ཆ་དེ་ཞུས་ནས་འགྲིག་མི་འདུག་ག་མ་ས་ཆ་གཅིག་ལ་ཡ་ཕྱིན་བྱས་ས་ཆ་གཅིག་ལ་ཡ་ནི་ག་སོང་རེད། སྐུ་ཞབས་བགྲེས་པོ་ཅིག་ཞེ་པོ་ཅིག་ཕྱག་ལས་གནང་བཞུགས་པ་ཅིག་ལ་ཡ་ང་མཐོང་བ་དང་ནམ་རྒྱུན་ཁྱེད་རང་ཚོ་བྲོས་ཡོད་པའི་ལུང་པ་ནས་ཡོང་པས་གསུངས་འདུག་ཨ་ནི་ངས་ལགས་འོང་ཞུས་པས། ད་བྲོས་ཡོད་པའི་ལུང་པ་ཟེར་ན་ད་ང་ཚོ་རྒྱ་གར་ཚ་བའི་ལུང་པ་རེད་བ། ད་བྲོས་ཡོད་པའི་ལུང་པ་ལགས་འོང་ཞུས། འོང་ད་བྲོས་འདི་ཐུགས་རྗེ་སྐུ་དྲིན་ང་ཚོ་ཕྱི་ནང་གཉིས་འཚོ་ཡོད་རེད་ད་གསུངས། ད་ཞེ་པོ་ཅིག་ད་བཀའ་མོལ་ལྗིད་ཁོག་ཅིག་ཞེ་པོ་ཅིག་གནང་བ་རེད་བ། བྲོས་འདིའི་ཐུགས་རྗེ་སྐུ་དྲིན་གྱིས་ང་ཚོ་ཕྱི་ནང་གཉིས་འཚོ་ཡོད་རེད་ད། ཁྱེད་རང་ཚོས་ཧུར་ཐག་པ་ཐག་བྱེད་ཡ། ངས་དེ་ཧུར་ཐག་པ་ཐག་བྱེད་ཀྱི་ཡོད་གསུངས་འདུག་ད་དེ་སེམས་ནང་ལ་ང་ཞིག་ལགས་སོ་ཞུས། ད་སེམས་ནང་ལ་དཔེ་དེ་ལྗིད་ཁོག་ལྗིད་ཁོག་རུ་ཞེ་པོ་ཅིག་ཁྱེད་ད་དེ་ད་ཞེ་པོ་ཅིག་གསུངས་སོང་། དངོས་གནས་དྲང་གནས་ཁ་ཐུག་གསུང་མ་ཐུབ་པ་བཏང་ནས་ཡིན་ནའི་གོ་བ་བཏང་ནས་ཞེ་པོ་ཅིག་ཧ་ལས་པ་གསུངས་བསམ་བྱས། དེ་ནས་ཚུར་སླེབས་བྱས། ད་འདི་སྐུ་མདུན་ལ་ཡང་སྙན་སེང་ཞུ་སྟངས་འདི་ག་འདྲས་ཞུ་དགོས་ན་བསམ། ད་ང་ན་ཡིག་སྒྱུ་རྩལ་པ་སོང་ཙང་ཡི་གེ་བྲིས་པའི་ཐོག་ནས་ད་འདི་ཅིག་སྙན་སེང་རེ་ཞུ་དགོས་ཡིན་ན་བསམ་པ་རེ་ཅིག་བྱས་པས། ཨ་ནི་སྟབས་ཡག་ནི་ད་འདི་དུས་མི་ག་སོག་རེད། གཙོ་བོ་འདི་བླ་མ་གི་ཚོའི་བྱིན་རླབས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སུ་རེ་ཅིག་མིན་ན་ང་རང་ཚོ་གི་ད་ག་སོག་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ ད་སྐུ་ཞབས་བློན་པོ་ང་རང་ཚོ་ཡོད་བསྡད་མཁན་ཅིག་རེད། བྱས་ཙང་ད་དེ་འདྲ་མཁྱེན་ཡོད་རེད་ལབ་ནས་བྱེད་ཀྱི་ཡོད་ཀྱི་རེད། ད་སོ་སོའི་དད་པ་དང་ཡིད་ཆེས་རེད་བ། ད་རྨོངས་དད་རྨོངས་དད་ཟེར་ཡོད་ནས་གང་ཡིན་ནས། འདིའི་རྗེས་ལ་ཡ་ལམ་སང་ཕ་གི་རཱཇ་གིར་ལ་ཡ་ཨ་ནི་ང་འགྲེམས་སྟོན་ཆེན་པོ་ཅིག་བྱེད་ཡ་རྒྱ་གར་གཞུང་གིས་ཡོང་རོགས་བྱེད་གསུངས་སོང་། རྒྱ་གར་གྱི་ཀལ་ཅར་མི་ནིས་ཊི་རི་གིས་འགྲེམས་སྟོན་ཆེན་པོ་ཅིག་ཁྱེད་རང་གིས་བྱེད་རོགས་བྱེད། ཨ་ནི་འདི་ཨོ་པ་ནིང་འདི་དབུ་འབྱེད་འདི་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་རེད། ད་ལྟ་ཞེ་པོ་ཅིག་ད་ག་སོ་རང་བསམ་པ་ནང་བཞིན་བྱུང་སོང་བསམ་བྱས། ད་ངས་འདི་བོད་ནང་ལ་ཡོད་མཁན་ཁོ་རང་གིས་གསུངས་པ་འདི་སྐྱབས་མགོན་རིན་པོ་ཆེ་ལ་ག་འདྲས་བྱས་བྱས་ཞུ་དགོས་ནས་སོང་། ཨ་ནི་ངས་སྒྱུ་རྩལ་ཅིག་ད་དེ་རྩོམ་བྱས། དཔེར་ན་སྐུ་མདུན་གྱི་ཞལ་རས་ཅིག་བྲིས། འདི་ནང་ལོགས་ལ་རྒྱལ་བའི་ཞབས་བརྟན་ཆ་ཚང་ཆུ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 ང་ཡི་གེ་ཆུང་ཆུང་གིས་བྲིས་ནས། རྒྱལ་བའི་ཞབས་བརྟན་བྱས་པའི་ཐོག་ནས་སྐུ་མདུན་གྱི་ཞལ་རས་མཇལ་ཡོད་པ་བྱས། ཚུར་ཕྱོགས་ངོས་དེ་ལ་ཡ་ད་ངས་དཔེར་ན་ཚིགས་བཅད་རུ་ཅིག་རྩོམ་བྱས། འདི་ནང་ལ་ཡ་ག་རེ་ལབ་ཡོད་གོ་ད། ད་གིན་ཁོ་རང་གིས་གསུངས་པ་ནང་བཞིན་དཔེར་ན་འཁྱགས་རོམ་གླིང་ན་ཉི་མ་གསལ་ལིང་ངེ་ད་དྲོད་དེ་ཟེར་གི་བ་རེད་ད། འཁྱགས་རོམ་གླིང་ན་ཉི་མ་གསལ་ལིང་ངེ། གཞིས་བྱེས་འཚོ་བའི་ཉི་མ་ཁྱེད་ཉིད་ཡིན། མུན་པ་སེལ་བའི་སྒྲོན་མེ་ཁྱེད་ཉིད་ཡིན། སྐྱབས་དང་རེ་ས་ཁྱོད་ལས་མི་འདུག་གོ། གངས་ལྗོངས་ལྷ་སྐལ་སྐུ་ཚེ་བརྟན་པར་ཤོག། ཨ་ནི་གཉིས་པ་དེ་ལ་ཡ་ས་ཡ་དྲུག་གི་བླ་སྲོག་ཁྱེད་ཉིད་ཡིན། ཆོལ་གསུམ་སྦྲེལ་བའི་ནུས་པ་ཁྱེད་ཉིད་ཡིན། ཉེ་རིང་མེད་པའི་འདྲེན་པ་ཁྱེད་ཉིད་ཡིན། སྐྱབས་དང་རེ་ས་གཞན་ལས་མི་འདུག་པས། གངས་ལྗོངས་ལྷ་སྐལ་སྐུ་ཚེ་བརྟན་པར་ཤོག། ད་འདི་གཉིས་ཤོ་ལོ་ཀ་འདི་གཉིས་གཉིས་ཨ་ནི་ཟུར་དེ་བྲིས། ཚུར་ཕྱོགས་ངོས་དེ་ལ་ཡ་སྒྱུ་རྩལ་གྱི་རྣམ་པ་བྱས་བྱས། ཨ་ནི་སྐུ་མདུན་ཚང་མ་སྤྱན་འབུལ་ཞུས་ཚར་ནས་ཨ་ནི་སྐུ་མདུན་ཞབས་བཀྱག་སྒང་ལ་བཞུགས་བྱས། ཨ་ནི་འདི་སྒང་དེ་ཕྱག་སེན་ཞིག་སྐྱོན་རོགས་བྱེད་ཞུས་པས། ཨ་ནི་འདི་ལྗགས་ཀློག་གནང་སོང་བ། ད་ངས་འདི་ལྗགས་ཀློག་གནང་དང་པོ་དུ་མ་མགྱོགས་པོ་མགྱོགས་པོ་ངང་མ་ཆགས་ལྗགས་ཀློག་ཐེངས་མ་གཅིག་གནང་སོང་། ཨ་ནི་ག་ཅན་ཅིག་ནས་འདུག་ཟེར་ཚིག་རེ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 ་བྱས་པས་ལྗགས་ཀློག་གནང་བྱས། ད་ང་ནི་ཞེ་པོ་ཞེད་སོང་། ད་ངས་འདི་དག་ཆ་རེ་ཞིག་ནོར་བ་ཡོད་ན་ག་རེ་བྱས་པ་ཡིན་ན་ཟེར། ཨ་ནི་སྐུ་མདུན་འདི་གསུངས་ཚར་ད་ང་ཟེར་ད་རང་གིས་ང་བསྟོད་ར་ཞེ་པོ་ཞིག་བཏང་འདུག་བ་གསུངས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཞུས་པས། ཨ་ནི་ངས་ལོ་རྒྱུས་དེ་ཞུས་པས། དེ་རེད་དེ་རེད་ཤག་ཞུ་བྱས་པ་རེད་གསུངས། ད་དེ་1917ཕྱི་ཟླ་3པའི་ཚེས་པ་17རེད། ད་དེ་རྟེན་འབྲེལ་ཡག་པོ་བྱུང་སོང་གསུང་གི་འདུག་འོ་ད་དེ་ད་དེའི་སོར་ཅིག་མིན་ན་ད་དེ་མ་སི་ཊར་པིས་ཟེར་བ་རེད་བ། ད་ཨ་ནི་སྐུ་མདུན་འདི་སྒང་ལ་ཕྱག་སེན་སྐྱོན་ཅིག་བྲིས་གནང་དེ་ཚོ་བྲིས་གནང་བྱས་པས། ད་དཔེར་ན་དེ་ངས་དེ་བུ་ཐུབ་བསྟན་ཟེར་ལ་བཞག་ཡོད། ད་དེའི་སོར་ཅིག་ནི་མ་སི་ཊར་པིས་ཟེར་བ་ཅིག་རེད། ལགས་སོ་ལགས་སོ་ལགས། ད་འདི་གསུང་དུས་ཙམ་པ་ཡ། ག་རེ་ད་ང་ཚོ་རྒན་ལགས་ཀྱིས་ད་གིན་གསུང་བའི་ནང་ལ་2010ནས་ཕྱིན་ཨ་ནི་ཅིག་འདུག་རྒན་ལགས་ཀྱིས་ད་འཛམ་གླིང་ནང་ད་བོད་ཡིག་སྒྱུ་རྩལ་ཡིག་གཟུགས་རིང་ཤོས་དེ་བྲིས་གནང་ལ། འདིའི་ནང་ལོགས་ཀྱི་བརྗོད་གཞི་དེ་ག་རེ་ཡིན་ནམ། རེད། ད་རིང་པོ་དེ་བོད་ཤོག་སྒང་བྲིས་པ་རེད། བོད་ཤོག་སྒང་ལ་ཡ། འདི་སྒང་ལ་ཡ། བོད་ཀྱི་ད་བླ་ཆེན་ཁག་33ཙམ་ཅིག་གིས་རྒྱལ་པོ་རྭ་སྒྲེང་ནས་རྒྱལ་པོ་སྟག་བྲག་ནས་བྱས་ཏེ་ད་ལྟའི་གི་ཀརྨ་པ་བར་དུ་ཅིག་ལ་ཡ། བླ་ཆེན་ཁག་ཆོས་ལུགས་ཚང་མ་གི་བླ་ཆེན་ཁག་བོན་པོ་དང་བཅས་པ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་ལྗགས་རྩོམ་གནང་འདུག་ཨ། དེ་གནང་བ་དེ་གས་ང་ཚོ་ཨ་མི་མ་ཆེན་གྱི་བཀྲ་ཤིས་ལགས་ཀྱིས་དེ་དེབ་གཉིས་ནང་ཚུར་ཕྱོགས་སྒྲིག་བྱས་བཞག་པ་ཅིག་འདུག་དེ་བཀྲ་ཤིས་ལགས་ང་དེ་གནང་སོང་། ད་དེ་བྲིས་ན་ཡག་པོ་ཡོད་རེད་ཟེར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་བླ་ཆེན་ཁག་ཚང་མ་གིས་བྲིས་གནང་བ་དེ་གས་ངས་ཤོག་གུ་གཅིག་སྒང་བྲིས་ཐུབ་ན་ཡག་པོ་ཡོང་གི་རེད་བསམ་བྱས། ད་དེ་བླ་ཆེན་ཚོ་སྐུ་པར་གཅིག་བྱས། ཨ་ནི་དེ་ཚུགས་རིང་བྱས། ཡང་སྐུ་པར་གཉིས་པ་དེ་ཚུགས་ཐུང་བྱས། ཡང་ཚུགས་མ་འཁྱུག་བྱས་འཁྱུག་བྱས། འོ་ད་འདུག་སེ་བྱས་མི་འདྲ་མི་འདྲ་མི་འདྲ་བྱས་བྱས། ཨ་ནི་འདུག་སེ་རེད། ད་དེ་དུས་ང་རང་ཚོས་གཅིག་བསམ་བློ་གཅིག་བཏང་པ་ཡིན་ན། བོད་ག་ཟེར་དགོས་རེད། དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་ཀྱི་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་བྱུང་བ་དེ་སྐུ་ཕྲེང་14དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ཆོས་ལུགས་ཁག་ཚང་མ་གི་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་དེ་འདྲའི་ཚང་མ་ཡོད་པ་ཅིག་ཕལ་ཆེར་མཇལ་ཡ་ཨ་ཡོད་བསམ་པ་རེད་ཅིག་ཉམས་ཞིབ་བྱས་ཡ་རེད་ཤག་ངས་ནི་ཞེ་པོ་ཅིག་ཧ་ལས་པ་རེད་བསམ། ཨ་ནི་བླ་མ་རེ་རེ་གི་སྐུ་ཚེ་ཞབས་པད་བརྟན་པའི་ལྗགས་རྩོམ་གནང་ཡོང་དུས་ཙམ་པ་ག་ཚད་ཀྱི་ཁོ་རང་ཚོ་གི་ད་ཐུགས་སྨོན་གནང་ཡོད་རེད། རྩ་ཆེན་པོ་ག་ཚད་བྲིས་གནང་ཡོད་རེད། ད་དེའི་སོར་ཅིག་ངས་མར་བྲིས་ཡ་བྱུང་བ་ནི་ཡག་པོ་རེད་བསམ་བྱས། ཨ་ནི་དེ་འདྲས་ཟེར་བྱས་ངས་འདུག་འདུག་བྲིས་པ་རེད། ད་མི་ཊར་165རེད། ད་འདི་ལ་དུས་འདི་རེད་ཤག་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནས་ད་ག་ལ་བར་སྤྱི་ཡོངས་ཀྱི་སྒྱུ་རྩལ་ཡ་ཅིག་ལྟ་སྟངས་འདི་ག་འདྲས་འགྲོ་བྱུང་ན། སྐྱོ་པོ་ཞེ་པོ་ཅིག་རེད། དྲང་པོ་ཞུས་པ་ཡིན་ན་དཔེ་སྐྱོ་པོ་རེད། ང་རང་ཚོས་བསམ་བློ་ཏོག་ཙམ་ཕར་རྒྱ་ཆེ་ཙམ་བཏང་བྱས། དཔེར་ན་ང་ཚོས་ཅིག་རྩ་དོན་གྱི་དོན་དག་ལ་ཅིག་བྱེད་ཀྱི་ཡོད་ཟེར་མཁན་ཅིག་དུས་ཙམ་པ། ད་བོད་ཀྱི་རྩ་དོན་དོན་དག་ལ་ཅིག་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་ཅིག་མར་སྐད་རྒྱབ། ཅིག་ག་ཟེར་དགོས་རེད། རྒྱ་མིའི་དར་ཆ་དེ་ཚོ་མེ་སྲེག་བཏང་། ཅིག་རྒྱ་མི་སྡུག་ཅག་རེད་ཟེར་ལབ། ཡག་པོ་རེད་ལབ། ག་རེ་ལབ་དགོས་ནའི་ཅིག་ལབ་མར་ཐོན། ཅིག་ད་རྩ་དོན་གྱི་དོན་དག་དེ་འདྲས་རེ་ཅིག་ལ་ཡ་གོ་བསྡད་མཁན་ཞིག་ཨ་ནི་ རྩོམ་ད་དེ་ཚོ་གལ་ཆེན་པོ་ཡིན་གྱི་རེད། ད་ཡང་གལ་ཆེན་པོ་མ་རེད་ཟེར་ངས་ཞུ་ཡ་མི་འདུག་གམ། ཡིན་ནའི་ངའི་བསམ་པ་ལ་ཡང་ང་རང་ཚོ་ལ་ཡོད་པ་དེ་གནའ་སྔ་མོ་ནས་ཡོད་དེ་ངས་དེ་ཅིག་ག་སོང་རེད། གཞན་དག་གང་ཡང་མི་འདུག་དཔེར་ན་སྐྱབས་མགོན་རིན་པོ་ཆེ་ལས་འཛམ་བུ་གླིང་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་ལྷག་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་དེ་མིས་རྩོམ་བྱས་བྱས་ཡོད་ན་འགྲིག་གི་རེད། དེ་ལ་ཡང་རྒྱ་གར་སྐད་མ་སོང་ན་ཨ་གར་དང་མ་གར་ཟེར། སྐུ་མདུན་གྱིས་གསུངས་དང་གསུངས་པ་དེ་ཡིན་ནའི་ལབ་ཀྱི་འདུག་བ། ཁྱོན་འགྲིག་གི་ཡོད་མ་རེད། ད་ཡིན་ནའི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ད་ག་རང་བྱས་ནས་ད་ལྟ་བར་དུ་སླེབས་ས་ཅིག་སླེབས་ཡོད་རེད། མ་འོངས་པ་ལ་སླེབས་ས་ཅིག་སླེབས་ཀྱི་ཡོད་རེད། ད་འདི་ཡིད་ཆེས་ཅན་ཕྱིན་པ་ཡིན་ན་འདུག་སེ་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། བསམ་བློའི་ནང་ལོགས་ལ་ཡ་ཆོས་དང་རིག་གཞུང་དེ་གཏིང་ཟབ་པོ་མཐའ་ཡས་རྒྱ་མཚོ་ནང་བཞིན་ཡོད་དེ་ངེས་རེད་བ། ད་སྨན་གྱི་ཐོག་ནས་བཤད་ནའི་རེད། ད་ག་ནང་བཞིན་ཅིག་གི་ག་རེ་ཟེར་ད་ག་རེ་གི་ཐོག་ནས་བཤད་པ་ཡིན་ནའི་ཞེ་པོ་ཅིག་ད་མི་ཚེ་གཅིག་གི་ནང་ལ་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། དེ་འདྲའི་ཆུང་ཆུང་ཟུར་གཅིག་འཇུས་ནས་ད་མི་ཚེ་འཁྱོལ་ནས་མི་ཚེ་ནང་མིང་སྐད་གྲགས་ཆེན་པོ་ཆགས། དཔེར་ན་ངའི་བཟོ་འདྲ་བྱས་པ་ཡིན་ན་དེ་ཡིག་གཟུགས་ཆུང་ཆུང་ཅིག་ཁྱུག་ཁྱུག་གཅིག་པོ་ཚུར་ལེན་བྱས་ཨ་ནི་ཁྱུག་གི་སྒྱུ་རྩལ་གྱི་རྣམ་པ་སྟོན་བྱས་འཛམ་བུ་གླིང་ནང་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན་རེད་བ། ད་དེ་ལ་ག་ཚོད་ག་ཚོད་སུས་ག་ཚོད་ག་ཚོད་བྱས་ཡོད་རེད། རེད་བ། བྱས་འདུག་ག་བྱས་ཙང་འོ་འདི་ག་རེ་ཟེར་དགོས་རེད། གཅིག་དེ་འདྲས་ཀྱི་ཐོག་ལ་ཡ་བསམ་བློ་བཏང་ནས་མི་རེ་རེ་གི་ཆོས་དང་རིག་གཞུང་གི་ཟུར་རུ་བ་ཅིག་ནས་ཆུང་ཆུང་གཅིག་འཇུས་བྱས་ཨ་ནི་དེ་རིགས་གཅིག་རྐང་འཛིན་བྱས་བྱས་འདི་བྱས་པས་ན་ཨ་ནི་མི་རིགས་ཐ་དད་ཡིན་ཟེར་ཅིག་ཅིག་ལབ་དགོས་ཀྱི་ཡོད་མ་རེད། ཁོ་ཧ་གོ་དགོས་པ་རེད། འཛམ་བུ་གླིང་ནང་ལ་ཡ་ཨ་ནི་ཧྲུའུ་ཧྥ་ཡོད་རེད། ཕར་ཕྱོགས་ངོས་དེ་ཤོག་སྒྲོག་ཡོད་རེད། ཚུར་ཕྱོགས་ངོས་དེ་ལ་ཡ་ཡིག་རྩལ་ཡོད་རེད་ཟེར་ལབ་ཡིན་ན། ཁོ་ཐ་དད་ཡིན་པ་རྣམ་པ་སྟོན་འདོད་མ་རེད་བ། འོ་དེ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ལས་ཀ་མང་པོ་བྱས་ཡོད་རེད་གསུངས་པ་འདུག་དེ་ཏོག་ཙམ་ང་ཚོ་ཏོག་ཙམ་ཆབ་སྲིད་ཀྱི་གནས་སྟངས་དེ་ཏོག་ཙམ་སྐྱོ་པོ་རུ་ཞིག་རེད་ཤག་བསམ་པ་རུ་ཞིག་ད་ང་དེ་དྲན་གྱི་ཡོད། ལགས་ལགས་ཀྱི། ད་འདི་ནས་ད་ལྟ་ག་ལབ་དགོས་རེད། རྒན་ལགས་ཀྱིས་འདི་ནང་ལ་ཡང་དྲི་བ་ནང་ལ་མེད་སྐྱོ་འདི་འདྲ་རྒན་ལགས་ཀྱིས་ཡང་འདི་སྒང་ཅིག་གསུང་འདོད་དེ་འདྲ་ཡོད་པ་མེད་ན། ད་དཔེར་ན་ག་རེ་ཟེར་དགོས་རེད། ང་རང་ཚོའི་འདི་ཡིག་གཟུགས་སློབ་གྲྭའི་ནང་ལ་ཡང་ཡིག་གཟུགས་ཅིག་བསླབ་གནང་གི་ཡོད་རེད། བསླབ་གནང་དུས་ཙམ་པ་ཡིག་གཟུགས་བསླབ་མཁན་ཚོ་ཡོད་རེད། འབྲི་མཁན་ཚོ་ཡིན་ནའི་རེད། པེན་སིལ་གྱིས་བྲིས་གནང་གི་ཡོད་ཀྱི་རེད། དེ་ནི་ཌོཊ་པེན་དང་བོལ་པེན་གྱིས་ཡིག་གཟུགས་བྲིས་གནང་གི་ཡོད་ཀྱི་རེད། རེད་བ། ཌོཊ་པེན་དང་བོལ་པེན་གྱིས་བྲིས་ནས་ཡིག་གཟུགས་ཡག་པོ་ཆགས་ཀྱི་རེད་བསམ་པའི་རེ་བ་མ་བྱས་ནའི་རེད། ད་དེ་ཡོང་ཡ་ཡོད་མ་རེད། ཡིག་གཟུགས་སྙིང་རྗེ་པོ་འདི་ཆགས་ད་ཆགས་ཡིན་ནའི་ཡིག་གཟུགས་ཡག་པོ་ད་དཔེ་དཀོན་པོ་ཞེ་པོ་ཅིག་རེད་ད། ཡིན་གཅིག་མིན་གཅིག་དེ་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ཅིག་རེད་བསམ། དེ་ངས་རྩ་ཆེན་པོ་རུ་ཅིག་མཐོང་གི་ཡོད། ཨ་ནི་གཉིས་པ་ནས། ཁྱུག་འདི་ག་རེ་ཟེར་དགོས་རེད། མང་ཆེ་གིས་ང་རང་ཚོ་སློབ་གྲྭའི་ནང་ཚུགས་རིང་ཚུགས་རིང་ཚུགས་མ་ཁྱུག་དེ་གས་མར་བྲིས་ཡོད་ཀྱི་རེད། སྦྱངས་ཡོད་ཀྱི་རེད་དེ། ཁྱུག་རྩ་སླེབས་དུས་ཙམ་པ་ལབ་མཁན་མི་འདུག་བ། ལབ་མཁན་མི་འདུག་དེ་འདྲ་དེ་འདྲ་རེད་ཟེར་ལབ་མཁན་མི་འདུག་བ། ཁྱུག་འདི་སོ་སོ་སོའི་ཅིག་སྣང་བ་ག་འདྲ་འདྲ་ཅིག་བྲིས་ཡོང་དུས་ཙམ་པ། དེ་ངས་སྔོན་མ་ཡང་ངས་དོ་སྣང་མེད། ཕྱིས་སུ་ང་དང་ཝཱ་ར་ཎ་སི་འདི་པར་འགྲོ་དུས་ཙམ་པ་མང་ཆེ་ང་དེ་གསུང་གི་འདུག་ང་ཚོ་ཁྱུག་སྦྱངས་མ་མྱོང་། ཁྱུག་སོ་སོས་བྱས་པ་ཡིན། བྱས་ཡོང་དུས་ཙམ་པ་ཁྱད་མཚར་པོ་དེ་འདྲ་མང་པོ་བྱས་ཡོང་འདུག་བ། ཨ་ནི་ཁྱུག་འབྲི་སྟངས་ལ་ཡ་ག་རེ་ཟེར་དགོས་རེད། དེབ་དེ་ཚོའི་ནང་ལོགས་ལ་ཡ་ག་འདྲས་སེ་བྲིས་དགོས་རེད། ག་འདྲས་སེ་བྱེད་དགོས་རེད་གསུང་མཁན་དེ་མེད་པ་རེད་མི་འདུག་བ། བྱས་ཙང་སློབ་གྲྭའི་དགེ་རྒན་ཚོས་དེ་འདྲའི་ཐོག་ལ་དོ་སྣང་བྱས་བྱས། ཁྱུག་རང་གི་ཅིག་ག་རེ་ཟེར་དགོས་རེད། འབྲི་སྟངས་ཀྱི་ཅིག་སྨྱུ་གུ་གཡུག་སྟངས་དང་ཅིག་ཕ་གི་ཚུགས་པོ་བྲིས་ཡ་དང་ཚིག་གསལ་པོ་བྲིས་ཡ་དང་ཨ་ནི་ལྷག་པར་དུ་ཅིག་ཡི་གེ་སྐུད་མེད་བྲིས་ཡ་ཡོད་རེད་བ། དཔེར་ན་བཀྲ་ཤིས་ཞེས་དུས་བའུ་དཀར་དང་བཀྲ་ཤ་རྒྱུག་ཤིས་ས་ཤིས་ལོགས་ཀ་མ་འདུག་ཅིག་བའུ་དཀར་དང་བཀྲ་རྒྱུག་བཀྲིས་ས་བྲིས། དཔེར་ན་འདི་བསྡོམས་པའི་ཡི་གེ་ཅིག་རེད་བ། འདི་ནང་བཞིན་ཅིག་གི་དཔེར་ན་དཔལ་ལྡན་བྲིས་པའི་དོ་པ་ལ་དཔལ་ཞེས་ཨ་ནི་ལ་དེའི་འོག་ནས་ལྡན་བྲིས་ནས་དཔལ་ལྡན་བྲིས་ཡ་ཡོད་རེད་བ། འདི་ནང་བཞིན་ང་དེ་ང་ཚོ་སྔོན་མ་ཞེ་པོ་ཅིག་ད་ག་རེ་ཟེར་རིག་གཞུང་ཕྱུག་པོ་ཡོད་དེ་འགས་དེ་དེང་སང་དཔེ་བརླག་འགྲོ་གི་འདུག་བ། འོ་དེ་འདྲའི་གི་ཐོག་ལ་སློབ་གྲྭའི་དགེ་རྒན་ཚོས་ཏོག་ཙམ་ཐུགས་སྣང་གནང་བ་ཡིན་ན་ཡག་པོ་མེད་འགྲོ་བསམ་དེ་དྲན་འདུག་ལགས་ལགས། ཐུགས་རྗེ་ཆེ་རྒན་ལགས། ཨ་ནི་འདུག་དྲི་བ་དྲིས་ལན་འདི་དེ་ལ་ཡ་མཚམས་བཞག་གི་ཡིན། ཨིན་རྒན་ལགས་ཀྱིས་འདུག་དུས་ཚོད་བཏོན་པ་དང་ད་ག་ནང་བཞིན་ཅིག་ད་བོད་ཡིག་ཡིག་རྩལ་སྒང་ལ་ཡ་འདུག་དཀའ་ལས་བསྐྱོན་པ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང། ལགས་རྒན་ལགས། ཞུ་དོན་འཇགས་གོ། ལགས་སོ།